ང་རེད་རྒན་ལགས་ང་རེད་ང་རེད། ཨ་ནི། ད་དུས་གསུམ་བདེ་ལེགས་ཚང་མ་ལ། ཨ་ནི་མདོར་བསྡུས་ཅིག་ཞུས་ཆོག་བྱེད་དགོངས་འགལ་ཅི་མེད་པ་བྱེད། ཨ་ནི་ད་ང་ཚོ་ཁ་སང་འཛིན་གྲྭ་ནས་ང་ཚོ་ད་ཤེས་བཞིན་ལེའུ་འདི་འགོ་བཙུགས་སོང་། ཤེས་བཞིན་ལེའུ་འདི་འགོ་བཙུགས་དུས་ཙམ་པ་ལ་སྤྱིར་བཏང་གི་ལེའུ་བཞི་པ་བག་ཡོད་འདི་ཚར་བྱས། ཨ་ནི་བག་ཡོད་འདི་གཙོ་ཆེ་ཤོས་དལ་འབྱོར་ཚང་བའི་མི་ལུས་འདི་ཐོབ་དུས་ཙམ་པ་ལ་ཨ་ནི་མི་ལུས་འདི་ཆུད་ཟོས་མ་འགྲོ་བ་བྱས་བེད་སྤྱོད་ཡག་པོ་བཏང་དགོས་ཡ་བྱས། ཨ་ནི་ལེའུ་ལྔ་པ་དེ་ད་ཤེས་བཞིན་ལེའུ་འདི་འགོ་བཙུགས་དུས་ཙམ་པ་ལ་སྤྱིར་བཏང་གི་ཤེས་བཞིན་ལས་འདི་ད་དྲན་པ་དང་ཤེས་བཞིན་འདི་མཉམ་དུ་འདི་ཆགས་འདུག་དུས་ཙམ་པ་ད། ད་སྤྱིར་བཏང་གི་ང་ཚོ་བྱང་ཆུབ་སེམས་ལམ་ཁ་ལ་འགྲོ་གི་ཡོད་རེད། འགྲོ་གི་ཡིན་ལབ་ཡོད་རེད། སེམས་སྙིང་རྗེ་ཆེན་པོ་རྒྱུད་ལ་སྙིང་རྗེ་ཆེན་པོའི་གི་རྒྱུ་དེ་སྐྱེ་ཡ་ལ་ཨ་ནི་བྱང་ཆུབ་སེམས། བྱང་ཆུབ་མཆོག་ཏུ་སེམས་བསྐྱེད་དགོས་དུས་ཙམ་པ་ལ་བྱང་ཆུབ་སེམས་བསྐྱེད་ཡ་ལ་ང་ཚོ་སྨོན་སེམས་དང་འཇུག་སེམས་གཉིས་ཡོད་བྱས། སྨོན་སེམས་དེ་ད་ང་འདི་སྐྱེ་དགོས་འདུག་བསམ་པ་དེ་བྱས། འཇུག་སེམས་དེ་དངོས་གནས་ཉམས་ལེན་བྱེད་པར་འགྲོ་དུས་ཙམ་པ་ལ་རེད། ད་འདི་ཁྱེད་རང་གིས་ཁས་ལེན་ཚར་དུས་ཙམ་པ་ལ་ཨ་ནི་ཁྱེད་རང་ག་འདྲས་ད་ག་ལབ་རེད། ག་རེ་བྱས་ནས་ཁྱེད་རང་ག་འདྲས་ཉམས་ལེན་བྱེད་མཁན་ག་འདྲས་འཇུག་གི་ཡིན་པས་ལབ་དུས་ཙམ་པ་ལ་ད་སྤྱིར་བཏང་གི་ཤེས་བཞིན་ལེའུ་འདི་ཤེས་བཞིན་ག་རེད་དེ་ཡིན་ནའི་དང་པོ་འགོ་བཙུགས་དུས་ཙམ་པ་ལ་ད་ཉམས་ལེན་བྱེད་ཡས་འདི་ག་རེ་ག་ལ་བྱེད་ཀྱི་ཡིན་པས་ལབ་དུས་ཨ་ནི་ཕ་རོལ་ཏུ་ཕྱིན་པ་དྲུག་སྒང་ལ་ག་ལ་མདོར་བསྡུས་ལབ་རེད། ཧའི་ལེ་ཝལ་ལབ་རེད་ཅིག་གསུངས་ཤག་ཨ་ནི་ཕ་རོལ་ཏུ་ཕྱིན་པ་དྲུག་འདི་ངོས་བཟུང་དགོས་ཡ་དང་འགྲོ་བ་སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་ཐོབ་ཡ་ལ་ཨ་ནི་ང་རང་ཡང་ཕ་རོལ་ཏུ་ཕྱིན་པ་སྦྱང་གི་ཡིན། འདི་ཁས་ལེན་ཚར་བ་ཡིན་ཙང་ཨ་ནི་ང་རང་དྲན་པ་དང་ཤེས་བཞིན་བསྟེན་ནས་ཨ་ནི་འདི་སྒྲུབ་ཀྱི་ཡིན། ཨ་ནི་སྦྱིན་པ་བཏང་དགོས་ཡ་དང་ཨ་ནི་འདི་ཚོ་རིགས་འདི་ཚོ་མ་བརྗེད་ཡ་དང་ཨ་ནི་དྲན་པ་འདི་བཞག་དགོས་ཡ་དང་ཨ་ནི་གཙོ་ཆེ་ཤོས་འདི་ཚོ་གི་ད་ག་ལབ་རེད། འདི་བསྡད་ཡ་དང་ཁ་བསྡད་ལབ་རེད། འདི་བྱིང་བ་དང་རྒོད་པ་འདི་མེད་པ་བཟོ་ཡ། ཨ་ནི་དང་པོ་དེ་བ་ལ་ད་ཤེས་བཞིན་ལེའུ་དང་པོ་དེ་བར་ཕ་རོལ་ཏུ་ཕྱིན་པ་ཕར་ཕྱིན་དྲུག་སྐོར་ལ་བིགས་ཞེས་གསུངས་སོང་། འདི་ཞུས་ཆོག་པ་བྱེད། ཨ་ནི་དང་པོ་ད་སྦྱིན་པའི་གི་ངོ་བོ་འདི་ག་རེ་ཟེར་ན་གཏོང་བའི་སེམས་པ་དང་ཨ་ནི་ཀུན་ནས་བསླང་བའི་ལུས་ངག་གི་ལས་སུ་ག་རེ་བྱེད་པ་དེ་བྱ་བ་ག་རེ་བྱེད་པ་འདི་བྱས། ཨ་ནི་སྦྱིན་པ་ནང་ལ་ཡ་དབྱེ་ན་ཆོས་ཀྱི་སྦྱིན་པ་གཅིག་བྱས། ཟང་ཟིང་གི་སྦྱིན་པ་བྱས། ཨ་ནི་མི་འཇིགས་པའི་སྦྱིན་པ་ནི་རྣམ་པ་གསུམ་ལ་དབྱེ་སོང་། ཨ་ནི་དེ་ནས་གཉིས་པ་དེ་ད་ཚུལ་ཁྲིམས། ཚུལ་ཁྲིམས་ཀྱི་ངོ་བོ་ག་འདྲ་འདྲ་བསྟན་དགོས་ཟེར་ན་གཞན་ལ་གནོད་བྱེད་ཀྱི་མེད། ཨ་ནི་གཞན་གནོད་ཞི་བྱེད་ཀྱི་མེད། འདི་སྤང་གི་ཡིན། ཨ་ནི་འདི་མ་ཟད་ང་རང་གཅིག་པུ་ཐར་པ་ཐོབ་པའི་གི་ཆེད་དུ་མེད། སེམས་ཅན་ཐམས་ཅད་ཆེད་དུ་ཐར་པ་ཐོབ་པའི་ཆེད་དུ་ཡིན་ལབ་ནས་འོ་འདི་སེམས་པ་བཞག་གི་ཡིན་ཟེར་ཞོ། ངོ་བོ་འདི་ཨ་ནི་དབྱེ་ན་ལབ་པར་སྤྱིར་བཏང་གི་ཚུལ་ཁྲིམས་ནང་ལ་སོ་སོ་སྡོམ་པ་ལེན་པའི་ཐོག་ནས་ཚུལ་ཁྲིམས་སྲུང་ཡས་གཅིག་བྱས། ཨ་ནི་དགེ་བའི་ཆོས་སྡུད་ཡ་གཞན་པ་ལ་ཕན་ཐོགས་ཡ་ག་ཅིག་ཚུལ་ཁྲིམས་ཐོག་ནས་སྲུང་ཡ་གཅིག་བྱས། ཨ་ནི་སེམས་ཅན་ལ་ཕན་པའི་ཐོག་ནས་ཚུལ་ཁྲིམས་སྲུང་ཡ་འདི་ག་ལ་བཞག་ཟེར། དེ་ནས་བཟོད་པ་ལབ་དུས་ཙམ་པ་ལ་བཟོད་པའི་གི་ནང་ལ་ད་གཙོ་ཆེ་ཤོས་ངོ་བོ་འདི་མི་གཞན་པ་ཅ་ལག་འདི་སོ་སོས་ལེན་གྱི་མེད། ཨ་ནི་མི་གཞན་པ་ལ་དབང་སྒྱུར་བྱེད་ཀྱི་མེད། ཨ་ནི་མི་གཞན་པ་ལ་གནོད་བྱེད་ཀྱི་མེད། ཨ་ནི་སྡུག་བསྔལ་སྤྲད་ཀྱི་མེད། ཨ་ནི་འདི་ལ་བཟོད་པ་སྒོམ་གྱི་ཡིན་ག་ལ་ཆ་དེ་ཤོར། ཨ་ནི་བཟོད་པ་ལ་ཡང་གཞན་གྱིས་གནོད་པ་བྱས་པ་ལ་ང་ཇི་མི་སྙམ་པ་ལབ་དུས་ཙམ་པ་ལ་གཞན་པ་གིས་སོ་སོ་ལ་གནོད་པ་བྱེད་ག་སླེབས་ན་གི་སོ་སོ་ཕར་ཁ་གཏད་བྱེད་ཀྱི་མེད། ཨ་ནི་རང་ལ་སྡུག་བསྔལ་བྱུང་བ་དེ་ལ་དེ་ཚོ་ལ་ཡང་དང་དུ་ལེན་གྱི་ཡིན། ད་བཟོད་པ་ལབ་དུས་ཙམ་པ་ལ་འོ་འདི་ག་ལ་བྱས། ཨ་ནི་ཆོས་ལ་ངན་སེམས་སྐྱེ་གི་ཡིན། ཆོས་ཀྱི་གནས་ལུགས་ཧ་གོ་ཡ་ཆེད་དུ་ཨ་ནི་དཀའ་ལས་བརྒྱབ། ཨ་ནི་བཟོད་པ་སྒོམ་གྱི་ཡིན་ཟེར་ཤོར། ཨ་ནི་དེ་ནི་བརྩོན་འགྲུས་ཀྱི་ངོ་བོ་དེ་ལ་ད་བརྩོན་འགྲུས་སྤྱིར་བཏང་གི་ང་ཚོ་ལས་ཀ་ཡག་ག་སྡུག་ག་ག་རེ་ན་ཡོད་རེད་དེ། ཨ་ནི་ཕར་ཕྱིན་དྲུག་གི་བརྩོན་འགྲུས་དེ་དགེ་བ་ལས་ཀ་བྱེད་ཡ་ལ་གཅིག་པུ་ཡིན་པ་བྱས། ཨ་ནི་དགེ་བའི་ལས་ཀ་བྱེད་པ་ཙམ་མ་ཟད་བརྩོན་འགྲུས་འདི་ཕར་ཕྱིན་བརྩོན་འགྲུས་འདི་ག་ལ་སེམས་སྐྱིད་པོ་ཡོད་པ་དང་ལུས་ངག་ཡིད་གསུམ་ནས་བྱེད་ཡ་དང་སྤྲོ་བ་ག་རེ་བྱེད་ནས་དགེ་བའི་ལས་ཀ་བྱེད་དུས་ཙམ་པ་ལ་སྤྲོ་བ་ཡོང་དགོས་ཡ་དེ་བྱས། ཨ་ནི་དེ་ནས་ཨ་ནི་བསམ་གཏན་ག་ལ་ཤེས་སོ། སེམས་དགེ་བ་ལ་དམིགས་སུ་བཀར་ནས་ཨ་ནི་བསམ་གཏན་བྱེད་ཡ་དང་། ཨ་ནི་ཤེས་རབ་དེ་དོན་དམ་དང་ཀུན་རྫོབ་ལ་དམིགས་སུ་བཀར་ནས་འདི་གི་ཡོན་ཏན་ལེན་དང་ཡིན་པ་ལ་ཡིན་པ་ཤེས་པ་བྱེད་ཡ་དེ་འདྲ་གསུངས་སོ། ཨ་ནི་དེ་ནས་ཡང་ད་ང་ཚོ་ད་སྦྱིན་པ་དང་བཟོད་པ་ཚུལ་ཁྲིམས་འདི་མི་དགེ་བཅུ་སྒོམ་ནས་ཡང་ད་ཁྱིམ་པའི་ཉམས་དུ་ལེན་དགོས་ཡ་གཅིག་དང་། སྤྱིར་བཏང་གི་ཨ་ནི་བསམ་གཏན་དང་ཤེས་རབ་འདི་སྤྱིར་བཏང་གི་རབ་བྱུང་ངོས་ནས་ཉམས་ལེན་བྱེད་དགོས་ཡ་དེ་བྱས། ཨ་ནི་བརྩོན་འགྲུས་འདི་ད་ཚང་མ་ལ་ཁེལ་གྱི་ཡོད་ཙང་། ཨ་ནི་ང་ཚོ་ད་ཁ་སང་འདི་སྔོན་ལ་འདི་ནང་ལ་འདི་ཅིག་སླེབས་སོང་བསམ། བསླབ་པ་གསུམ་ལབ་དུས་ཙམ་བསླབ་པ་གསུམ་འདི་ད་ཚུལ་ཁྲིམས་བསམ་གཏན་ཤེས་རབ་བསླབ་པ་གསུམ་འདི་གང་ལ་བྱས། ཨ་ནི་སྤྱིར་བཏང་གི་བརྩོན་འགྲུས་འདི་གཉིས་ཆ་ལ་ཚང་མ་ལ་ཁྱབ་བསྡད་ཀྱི་ཡོད་པ་ཅིག་ཨ་ནི་ད་ག་རེ་ཞིག་ལ། ཨ་ནི་ང་ཚོ་ཁ་སང་ཤེས་བཞིན་གྱི་ས་བཅད་ཚིགས་བཅད་གཅིག་རང་ཅིག་འགྲོ་སོང་བ། ཚིགས་བཅད་དང་པོ་དེ་འགྲོ་དུས་ཙམ་པ་ལ། གལ་སྲིད་ཁྱེད་རང་བསླབ་པ་ག་འདྲ་ བཟུང་ཐུབ་ཀྱི་རེད་ཟེར་ན། ཁྱེད་རང་སེམས་བཟུང་ཐུབ་ན་ཨ་ནི་ཁྱེད་རང་བསླབ་པ་བཟུང་ཐུབ་ཀྱི་རེད། ཁྱེད་རང་བསླབ་པ་བཟུང་དགོས་ཡ་འདོད་པ་ཡོད་ན་ཨ་ནི་སེམས་དེ་བཟུང་དགོས་ཡ་དེ་གལ་ཆེན་པོ་ཡིན་པ། བསླབ་པ་བཟུང་མ་ཐུབ་ན། སེམས་བཟུང་མ་ཐུབ་ན་ཨ་ནི་བསླབ་པ་ད་དེ་ལས་ཀྱང་ག་བ་བཟུང་ཐུབ་ཀྱི་རེད། ཨ་ནི་སེམས་བཟུང་དགོས་ཡ་ལ་སོ་སོ་དྲན་པ་དགོས་ཡ་ད་ཤེས་ག་བ་ལ་ནོར་གྱི་འདུག་བྱེད་ཡ་གི་ཡ་བྱ་ར་བྱེད་མཁན་ཤེས་བཞིན་ཐོག་ནས་དཀའ་ངལ་དང་དེ་འདྲ་ཅིག་དགོས་རེད་ཟེར། ལགས་སོ། ཐུགས་རྗེ་གནང་། ད་ག་ཡིན། ཨོ་ཡ། ཨ་ནི་དཔེ་ཡག་པོ་ཤེས་སོང་། ཁ་སང་སློབ་ཚན་མང་པོ་འདྲ་འགྲོ་རེད་དེ་གང་ག་སྡོམ་བརྒྱབ་ནས་ཆ་ཚང་དཔེ་ཡག་པོ་ཤེས་སོང་། ད་སྤྱིར་བཏང་གི་གཞུང་མང་པོ་ཅིག་ཕྱོགས་མང་པོ་ཅིག་བལྟ་ཡོང་དུས་ཨ་ནི་ལམ་རིམ་རེད་གྲུབ་མཐའ་རེད་བལྟ་ཡོང་དུས་ཡང་སྟབས་བདེ་བོ་འདྲ་བོ་ཆགས་ཡོང་འདུག་ཁོ་ཕྱོགས་གཅིག་བལྟས་ན་ཁ་ཁ་འདྲ་བོ་ཡོད་རེད་དེ། གཅིག་བལྟས་ན་གང་ག་བབས་ས་གཅིག་ལ་བབས་ཡོང་བའི་བཟོ་འདྲ་བོ་ཅིག་ཡོད་རེད། ད་གཅིག་བལྟ་ཡོང་དུས་གཅིག་ཡར་དེ་ག་རེ་ཟེར་བ་ཡིན་ན། མ་རྩ་བརྟན་པོ་འདྲ་བོ་ཚུགས་འགྲོ་བའི་གི་བཟོ་འདྲ། ཕར་ཕྱོགས་གཅིག་ལྟ་དུས་དེ་གི་ཤུགས་རྐྱེན་སྤྲད་ཡོད། ཚུར་ཕྱོགས་གཅིག་ལྟ་ཡོང་དུས་དེའི་ཤུགས་རྐྱེན་སྤྲད་ཡང་སྟབས་བདེ་བོ་འདྲ་བོ་ཆགས་འགྲོ་ཡ་ཅིག་ཡོད་རེད། འོ་དེ་འདྲ་རེད་ཤག་ད་ངས་གཙོ་སློབ་ཚན་དེ་མར་འགྲོ་གི་ཡིན་རེད་བ། འགྲོ་ཡོང་དུས་ཁྱོད་རང་ཚོ་དྲི་བ་ག་རེ་འདུག་ན་ངེས་པར་དུ་བཏང་བཏང་བྱེད་རེད་བ། ངེད་ཚོ་མགྱོགས་པོ་ཚར་མ་དགོས་པ་བྱེད་རེད་བ། ཨ་ནི་གང་འགྲོ་བ་དེ་ཆ་ཚང་གི་མགོ་ཚོས་པ་ཡིན་ན། ཨ་ནི་འོག་ལ་མར་འགྲོ་འགྲོ་དུས་ལྟ་ན་སྐྱིད་པོ་ཅིག་ཡོད་རེད་བ། ཨ་ནི་གོང་ལ་གཅིག་དང་མགོ་མ་ཚོས་གཉིས་དང་མགོ་མ་ཚོས་ན་ཨ་ནི་འོག་ཐ་བ་ལ་ད་ཞེ་པོ་འགྲོ་མ་འགྲོ། དེ་འདྲའི་འདྲ་བོ་རེད་དེ་ཅོག་ཅེས། ངེད་ཚོ་གཟུངས་ཆུང་འདྲ་བོ་ཞུ། ཨ་ནི་ང་ཨང་གཅིག་ཐོབ་སོང་གཉིས་ཐོབ་སོང་ཟེར་གྲངས་ཀ་འདྲ་བོ་བརྩི། ཨ་ནི་ལོང་གཅིག་ཐོབ་སོང་གཉིས་ཐོབ་སོང་ཟེར་གྲངས་ཀ་བརྩི་དེ་ཡ་དེའི་སོགས་འདྲ་ཆགས་འགྲོ་རེད། ད་ང་ཚོ་འདི་སློབ་ཚན་ཡིན་པ་ཡིན་ཙང་། གང་བསླབ་པ་དེ་ཤེས་དགོས་ཡོད་ད། མ་ཤེས་ན་ཁོ་ཕན་ཐོགས་སུ་ཡོང་འོང་མ་རེད། ད་འདི་ཚིག་ཡིན་ན་རེད་དོན་ཡིན་ན་རེད། ག་རེ་ཡིན་ན་སོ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 ་གི་ག་རེ་མགོ་ཚོས་མི་འདུག་ན་དྲི་བ་གཏོང་དགོས་ཡོད་ད། ངས་འདི་དྲི་བ་གཏོང་ན་ཁྱད་མཚར་ཆགས་ས་མ་རེད། གཞན་པ་དེ་ཚོ་ད་དོགས་པ་ཡོད་ས་མ་རེད། ང་གཅིག་པུ་ཡིན་ས་མ་རེད་བསམ་དགོས་ཡ་ཡོད་མ་རེད། མི་རེ་རེ་དོགས་པ་རེ་རེ་ཡོད་རེད། དེ་དོགས་པ་གང་ག་གཅིག་པ་ཡིན་དགོས་ཡ་ཡོད་མ་རེད། མི་སོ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 ་གི་རེ་རེ་སླེབས་རོགས། དེ་དེ་རེད་དགེ་བཤེས་ལགས་དེ། ཤོ་ལོ། ཤོ་ལོ་ག་བ་འདུག་ལེའུ་5་པའི་གི་ཨ་ནི་ཤོ་ལོ་ཀ་དང་པོ་དེ་སླེབས་ཡོད་རེད། ཁྱོད་ཚོ་གི་ལོ་དང་ད་ལྟ་ཤོ་ག་བ་འདུག 135་རེད། 135། 139། 39་རེད། 39། ལགས་སོ། 139་བྱས། ཐུགས་རྗེ་གནང་། སྐལ་བཟང་ལྷ་མོ་དེབ་ཡོད་དེབ་མེད་རེད་བ། ང་དང་ཡུན་རིང་པོ་འགྲོ་མི་འདུག་དེབ་ཅིག་ཡོད་པ་ཡིན་ན་ད་ལྟ་འདི་ཡོད་རེད། ལྷ་མོ་དེབ་ཡོང་ཡོད། སྐལ་བཟང་ལྷ་མོ་དེབ་ཡོད་པས། སྤྱོད་འཇུག་དེབ། ཀ་ཡིན་ན། ད་མུ་ཅིག་ཡོད་རེད་ཕེ་ལ། ད་དེ་རིང་འདི་ནས་མར་ཅིག་འགྲོ་ཡིན་ད། ད་ཤོ་ལོ་ཀ་གཉིས་པ་དེ་རེད་རོ། ལེའུ་5་པའི་གི་ཤོ་ལོ་ཀ་གཉིས་པ་དེ་སོ་སོ་དེབ་ཅིག་ཡོད་པ་ཡིན་ན་སྤྱོད་འཇུག་འགྲེལ་བ་འདི་ཟེར་ཡག་ཅིག་ཡོད་རེད། རྒྱལ་ཚབ་རིན་པོ་ཆེ་གིས་བརྩམས་པའི་གི་སྤྱོད་འཇུག་འགྲེལ་བ་ཅིག་ཡོད་རེད། དེའི་འགྲེལ་བ་དེ་ཡོད་པ་ཡིན་ན་ཨ་ནི་ལྟ་བ་ཡིན་ན་ཡག་པོ་ཡོད་རེད། ག་རེ་ཟེར་ན་སོ་སོ་གིས་མ་ཤེས་ཆོག་གང་ག་ཤོག་གུ་ལ་བྲིས་བཞག་པ་ཡིན་ན་རྗེས་མ་མ་འོངས་པ་ལ་ལྟ་དུས་སྟབས་བདེ་བོ་ཆགས་འགྲོ་གི་རེད་བ། ཨ་ནི་དེབ་མངགས་ན་ད་ག་ལེ་ག་ལེ་རག་འོང་གི་རེད་དེ་ཚོ། རྒྱ་གར་འགྲོ་སོང་། 139་རེད་བ། ད་གཉིས་པ་ཟེར་རེད་རོ། སེམས་ཉམས་པའི་གི་ཉེས་པ་ཟེར་བ་ད། ང་ཚོ་སེམས་ཉམས་ཟེར་བ་དེ་དེ་འདྲས་ཀྱི་རེད་བ་ད། སོ་སོ་གི་ད་ཀྱི་འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་ཡིན་ཟེར་ནས་ཁས་ཀྱིས་ལེན་ཚར་བ། ཨ་ནི་སངས་རྒྱས་ཡག་གི་ཆེད་དུ་ཕ་རོལ་ཏུ་ཕྱིན་པ་དྲུག་ལ་བསླབ་ཀྱི་ཡིན་ཟེར་ནས་ཁས་ཀྱིས་ལེན་ཚར་བ། ད་སེམས་ཉམས་ཟེར་ན་མ་ཟེར་ན། ད་དེ་དྲན་པ་བརྗེད་པའི་གི་བཟོ་འདྲ་རེད་བ། ད་ངེད་ཚོ་ད་དང་པོ་འདི་ཀྱི་ཡོད། ངེད་ཚོ་ཁས་ལེན་དང་པོ་བྱེད་ཡོང་དུས། ཨ་ནི་ཀྱེ་ཧོ་ཐག་པོ་ཐག་བྱེད། པ་རོ་ཀྱེ་ལ་དྲན་པ་བརྗེད་འགྲོ་ཡ་ཀྱོ་འདི་སེ་དགོན་པའི་ནང་ལ་དཔེ་འདི་འདྲ་ཞིག་ཡོད་རེད། དགེ་སློང་གསར་པས་ཆོས་ལ་གཞན་ལན་བྱེད་ཟེར་ཡ་ཅིག་ཡོད་རེད། དངོས་གནས་བྱས་ན་གྲྭ་པ་དེ་ཚོ་ཁ་ལག་ཚོར་མི་དེ་ཚོ་ལེན་ཡོང་དུས་གཞན་ལན་ཟེར་ཟ་ཆོག་པ་ཟེར་གྱིས་ཟེར་ན་ཨེ་འདྲ་ཅིག་བྱེད་དགོས་རེད། ད་ཁོ་ག་རེ་ཟེར་ན། སྔོན་མ་ཡིན་ན་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་སྐབས་སུ་རྒྱ་གར་ལ་གྲྭ་པ་དེ་ཚོ་སོ་སོའི་ཤག་ནང་ལོགས་ལ་ཁ་ལག་ཟེར་གྱི་ཡོད་མ་རེད། སློང་མོ་བརྒྱབ་ནས་ཟ་ཆོག་རྐྱང་རྐྱང་རེད་བ། མི་གིས་སྤྲད་ཆོག་རྐྱང་རྐྱང་རེད་བ། ད་རྗེས་སུ་མི་གིས་སྤྲད་ཆོག་མ་ཡིན་ན་སོ་སོ་ཡོད་ན་ཡང་སྤྲད་གི་ཡོད་མདོག་མདོག་བྱས་ནས་མི་གཅིག་གིས་མི་གཞན་དག་ཡོང་ན་ཁྱིམ་པ་འདྲ་བོ་ཡོད་ན་དགེ་ཚུལ་འདྲ་བོ་ཅིག་སླེབས་ཡོང་ན་ཨེ་འདྲ་བྱེད་ཀྱི་རེད། ད་སྤྲད་གི་ཡོད་མདོག་མདོག་སྤྲད་གི་ཡོད་མ་རེད། ད་སོ་སོ་རེད། ད་ཡིན་ན་བྱིན་ལེན་ཟེར་དེ་འདྲ་བྱེད་ཀྱི་རེད། བྱིན་ལེན་ཟེར་ལབ་འོང་དུས་བྱིན་ཟེར་དུས་སྤྲད་པའི་དོན་དག་རོ། ལེན་ཟེར་དུས་ཚུར་ལེན་པའི་གི་དོན་དག་རོ། བྱིན་ལེན་ཟེར་ལབ་ཨེ་འདྲ་བྱེད་ཀྱི་རེད། ད་ཆུ་བཏུང་ཡག་དེ་ལ་གོ་གི་མ་རེད། ག་རེ་ཟེར་ན་ག་དུས་བཏུང་བཏུང་རེད་དེ་ཆུ་དེ་བཏུང་ཆོག་མི་ཆོག་ཟེར་གྱི་ཡོད་མ་རེད། ག་དུས་བཏུང་ཉན་བྲོ་ན་རེད་ཆུ་ལ། ཨ་ནི་དགེ་སློང་གསར་པ་གྲྭ་པ་གསར་པ་བྱེད་ཡོང་མཁན་དེ་ཚོ་ཆུ་བཏུང་བའི་སྐབས་སུ་ཨེ་འདྲ་བྱིན་ལེན་བྱེད་ཀྱི་རེད་ཟེར་ལབ་པ་རེད། ཨ་ནི་ག་ལེ་ག་ལེ་རེད་རེད་དེ་ཁ་ལག་བྱིན་ལེན་ཡོད་མ་རེད། དེ་དྲན་པ་བརྗེད་འགྲོ་གི་རེད་ཟེར་ལབ་པ་རེད། འོ་དེ་དགེ་སློང་གསར་པས་ཆུ་ལ་བྱིན་ལེན་བྱེད་ཟེར། ད་དགེ་སློང་གསར་པས་ཆུ་ལ་ཨེ་འདྲ་བྱེད་ཀྱི་རེད་ལབ་པ་རེད། དང་པོ་ལ་འོ་དེ་ནང་བཞིན་ང་ཚོ་ད་འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་ཡིན་ཟེར་བ། སེམས་ཅན་ཐམས་ཅད་ཀྱི་དོན་དུ་ཕ་རོལ་ཏུ་ཕྱིན་པ་དྲུག་ལ་བསླབ་ཀྱི་ཡིན། སྦྱིན་པ་གཏོང་གི་ཡིན། ཚུལ་ཁྲིམས་སྲུང་གི་ཡིན། བཟོད་པ་སྒོམ་གྱི་ཡིན། ཨ་ནི་བརྩོན་འགྲུས་བརྩམ། ཨ་ནི་བསམ་གཏན་ཤེས་རབ་དེ་འདྲ་དཀའ་ལས་རྒྱབ་ཀྱི་ཡིན་ལབ་ཚར་བ། དེ་ཁས་ལེན་ཚར་དུས། ཀོ་མི་ཊི་མེན་ཊི་ལབ་མ་རེད་དབྱིན་ཇི་སྐད་ནང་ལོགས་ལ། ད་དེ་མེད་པ་ཆགས་སོང་བ་ཡིན་ན། མེད་པ་ཆགས་སོང་ན། ད་ཉེས་པ་ག་རེ་ཡོད་རེད་ཟེར་བ་ཡིན་ན་རོ། ད་སྡིག་པ་ག་རེ་ཡོད་རེད་ཟེར་ན་ཉེས་པ་ཟེར་ན་སྡིག་པ་ཟེར་ན་གཅིག་པ་རོ། ག་རེ་ཡོད་རེད་ཟེར་བ་ཡིན་ན། སེམས་ཀྱི་གླང་པོ་ཡན་གཏོང་བས། མནར་མེད་གནོད་པ་བྱེད་པ་ལྟར། གླང་ཆེན་མ་ཐུལ་མྱོས་པ་ཡིས། འདི་ན་དེ་འདྲའི་གནོད་མི་བྱེད། ད་དེ་འདྲའི་ལབ་པ་རེད་རོ། ང་ཚོ་ཁ་ཚོ་ཞི་གནས་ཀྱི་དཔེ་རིས་ཟེར་ཡག་གི་རྟགས་ཡིན་པ། གླང་པོ་ཆེ་ཅིག་དེ་འདྲ་ཅིག་འགྲོ་དེ་འགས་སོ། སེམས་ཟེར་བ་དེ་དེ་ནང་བཞིན་རེད་ལབ་པ་རོ། གླང་པོ་ཆེ་སྨྱོན་པ་ནང་བཞིན་རེད། ག་ས་ག་ལ་རྒྱུག་གི་རེད་ལབ་པ་རོ། སེམས་ཟེར་བ་དེ་ང་ཚོ་གི་རྟག་པ་རེ་ཞིག་ལྟ་མ་བསྡད་ན་སོ་སོ་གི་འགྲིག་པ་བྱེད་དོ་མ་འགྲིག་པ་བྱེད་དོ་སོ་སོ་ལྟ་མ་བསྡད་ན་སེམས་ཟེར་བ་དེ་གླང་པོ་ཆེ་སྨྱོན་པ་དང་གཅིག་པ་གཅིག་རྐྱང་རེད་ཟེར་རོ། སེམས་ཀྱི་གླང་པོ་ཡན་གཏོང་ན་ཟེར་དུས་ཡན་ཟེར་བ་དེ་དེ་རོ། ང་ཚོ་ཁོ་རང་ག་རེ་བྱེད་ཉན་འཕྲོ་ན། ཡན་པོར་གཏོང་ཟེར་ལབ་རོ། ཁོ་རང་ག་རེ་བྱེད་ཉན་འཕྲོ་བ་གཏོང་། བྱེད་ཉན་འཕྲོ་ན་བྱེད་བཅུག་བཞག་པ་ཡིན་ན་ཟེར་ལབ་པ་རེད། ཡན་གཏོང་ཟེར་དུས་ཡན་གཏོང་བའི་ཟེར་ལབ་འོང་དུས་ཁོ་རང་སེམས་ཟེར་བ་དེ་ག་རེ་བྱེད་ཉན་འཕྲོ་ན་བྱེད་བཅུག་བཞག་པ་ཡིན་ན། ཨ་ནི་སེམས་ཀྱིས་མནར་མེད་གནོད་པ་བྱེད་པ་ལྟར། དམྱལ་བ་མནར་མེད་ཟེར་བ་དེ་ལ་གཡུག་གི་རེད་ད་ཟེར་བ། མནར་མེད་ཟེར་བ་དེ་དམྱལ་བ་མནར་མེད་ཟེར་ལབ་རོ། གནོད་པ་བྱེད་པ་ལྟར། ད་ང་ཚོ་དེ་གི་སེམས་གླང་ཆེན་སྨྱོན་པ་དེ་གི་གནོད་པ་བྱེད་ཀྱི་རེད། ཧམ་བྱེད་ཀྱི་རེད། ག་རེ་བྱེད་ཀྱི་རེད་ཟེར་ན་ཨ་ནི་ང་ཚོ་དམྱལ་བའི་ནང་ལ་མར་གཡུག་བཞག་གི་རེད་ཟེར་བ། བྱེད་པ་ལྟར་ཟེར། གླང་ཆེན་མ་ཐུལ་མྱོས་པ་ཡིས། གླང་ཆེན་ཐུལ་ཟེར་ལབ་ཡོང་དུས་དེ་ལབ་པ་ར། གླང་པོ་ཆེ་སྐྱོང་མཁན་ཟེར་བ་དེ་འདྲ་ཅིག་དང་གླང་པོ་ཆེ་གོང་ལ་མི་དེ་འདྲས་དེ་ནི་ལྕག་འདྲ་བོ་འདྲ་མགོ་ལ་ཞོན་ནས་ཕར་གཏོང་ཚུར་གཏོང་གླང་པོ་ཆེ་སྐྱོང་མཁན་ཟེར་དེ་འདྲ་ཅིག་འོ་དེ་ནང་བཞིན་ང་ཚོ་དྲན་པ་དང་ཤེས་བཞིན་གཉིས། དྲན་པ་ཟེར་བ་དེ་སྔོན་མ་སོ་སོ་ཁས་ག་རེ་ལེན་ཡོད་སེམས་ལ་དྲན་པ་བྱེད། ཤེས་བཞིན་ཟེར་བ་དེ་སོ་སོ་གི་འགྲིག་པ་བྱེད་ཀྱི་འདུག་མ་འགྲིག་པ་བྱེད་ཀྱི་འདུག་རྟག་པར་རེ་བྱེད་སོ་སོ་གི་ལྟ་བྱེད། རེད་བ། ཨ་ནི་དེ་འདྲའི་གི་གླང་ཆེན་མ་ཐུལ་མྱོས་པ་ཡིས་ལ་མྱོས་པ་ཡིས་ལབ་འོང་དུས་ད་ལྟ་མཁན་དེ་གི་ལྟ་མ་ཐུབ་པ་བྱེད། ཨ་ནི་སེམས་དེ་གླང་ཆེན་སྨྱོན་པ་ནང་བཞིན་ཨ་ནི་ཅིག་ཐུལ་ཟེར་ལབ་འོང་དུས་དེ་རེད་བ། ང་ཚོ་གི་སེམས་ཞི་དུལ་ཟེར་ཡག་དང་སེམས་མར་གྱི་ང་ཚོ་སེམས་གླང་ཆེན་སྨྱོན་པ་ནང་བཞིན་གྱུར་བསྡད་དུས་དེ་སྐྱུར་བ་ཡིན་ན་སེམས་ཐུལ་ཟེར་ལབ་རོ། ཐུལ་ཟེར་ལབ་རོ། སེམས་དུལ་ནས་ཐུལ་ཟེར་ལབ་རོ། དབྱིན་ཇི་སྐད་ནང་ལ་བྱས་ན་སབ་ཌུ་ཟེར་ཡག་འདྲ་བོ་ཅིག་ལབ་རོ། སབ་ཌུ་ཟེར་ཡག་འདྲ་བོ་ཅིག་ལབ་རེད། ད་ག་རེ་ཟེར་ན་སེམས་ཞི་བདེ་འདྲ་བོ་ཅིག་ལྷུག་ལྷུག་འདྲ་བོ་ཅིག་ཨ་ནི་མ་ཐུལ་བ་བཟོ་མ་ཐུབ་པ་ཡིས། འདི་ན་འདི་འདྲའི་གནོད་པ་གནོད་མི་བྱེད། གླང་པོ་ཆེ་སྨྱོན་པ་ཅིག་གིས་ང་ཚོ་ལ་གནོད་པ་བྱས་ན་སེམས་སྨྱོན་པ་ནང་བཞིན་གནོད་པ་བྱེད་ཐུབ་མ་རེད། སེམས་སྨྱོན་པ་དེ་གིས་ག་རེ་བྱེད་རེད་ཟེར་ན་ང་ཚོ་གནོད་པ་བྱས་ན་དམྱལ་བ་ཁོ་རང་གཡུག་བཞག་རེད་ད། ཨ་ནི་གླང་པོ་ཆེ་སྨྱོན་པ་དེ་གིས་ག་རེ་བྱེད་རེད་ཟེར་ན་ཚེ་འདི་ལ་ཅིག་བཟང་འདྲ་བོ་དེ་འདྲའི་གི་གནོད་པ་འདྲ་བོ་ཡོང་སྲིད་པ་ཅིག་རེད་མ་གཏོགས་པ་ལ་ཨ་ནི་ཞུ་ཞུ་ཅིག་བྱེད་འགྲོ་ཡ་གལ་ཡོད་མ་རེད་ཟེར་གླང་པོ་ཆེ་རེད་བ། དེའི་ནང་ལོགས་ལ་དེ་འདྲ་ཅིག་རེད་འདུག་རེད་བ། ད་འདི་རེད་བ་ང་ཚོ། ད་འདི་ཚོ་ཏོག་ཙམ་འདྲ་བོ་འདྲ་བོ་འདྲ་ཏོག་ཙམ་ཡོང་འདུག་ང་ཚོ་མི་ཟེར་བ་དེ་མཚམས་མཚམས་ལ་དེ་སོ་སོ་ཁོང་ཁྲོ་འདྲ་བོ་ཞེ་པོ་ལངས་འོང་ཡག་འདྲ་བོ་འདྲ་དང་། ཨ་ནི་ཅིག་སེམས་ལ་ཅིག་སྐྱིད་པོ་མེད་པ་དང་འདི་འདྲས་ཆགས་ཡོང་དུས་སོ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 ་བསམ་བློ་འདྲ་བོ་གཏོང་བྱེད། ཨ་ནི་མི་ལ་ཁོང་ཁྲོ་ལངས་དགོས་པའི་རྒྱུ་མཚན་ག་རེ་འདུག་ཕར་ཕྱོགས་ཀྱི་གཅིག་པུའི་ནོར་འཁྱོག་རེད་འདུག་སོ་སོ་གི་ནོར་འཁྱོག་རེད་འདུག་ཨ་ནི་ཅིག་ལྟ་བ་ཡིན་ན་རོ། སྤྱོད་ལམ་ཀུན་ཏུ་རང་རྒྱུད་ལ་རྟོག་ཅིང་ཉོན་མོངས་སྐྱེས་མ་ཐག་ཟེར་བའི་བཟོ་འདྲ་སོ་སོ་གི་རྟགས་བྱས་པ་ཡིན་ན། ཨ་ནི་སོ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 ་གི་ནོར་འཁྲུལ་རེད་འདུག་བ། དེ་འདྲས་འདུག་བ་ཡིན་ན་སོ་སོ་གི་འགྱུར་བ་གཏོང་བྱེད། སྤྱིའི་ཆ་ནས་བྱས་ན་སོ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 ་གི་ཏོག་ཙམ་བརྟག་དཔྱད་འདྲ་བོ་བྱས་པ་ཡིན་ན། སོ་སོ་ནམ་རྒྱུན་དུ་སྤྱི་ཚོགས་ཁོར་ཡུག་ག་བ་ཡིན་ན་ཏོག་ཙམ་ཞི་བདེ་ཆེ་བའི་བཟོ་འདྲ་བོ་ཅིག་ཡོད་རེད་རོ། མི་དེ་ག་རེ་ཟེར་ན། མི་གཞན་དག་ད་ཁག་ཡོད་མ་རེད་ཡ། ད་ཁོ་ཁག་ཡོད་མ་རེད། ད་དེ་འདྲས་དེ་འདྲས་ཡིན་གྱི་རེད་ཟེར་མཁན་དེའི་ལབ་བསྡད་མཁན་མི་རིགས་དེ་ཚོ་སེམས་ཏོག་ཙམ་ཞི་བདེ་ཆེ་བའི་བཟོ་འདྲ་ཡོད་རེད་རོ། ནམ་རྒྱུན་དུ་ཁོ་རང་དཀའ་ངལ་དཀའ་ངལ་དེ་ལ་ཏོག་ཙམ་ཏོག་ཙམ་དང་ལེན་བྱེད་བསྡད་མཁན་རིགས་ཅིག་འདུག་མི་དེ་ཚོ། ད་ང་ཅི་ཅི་ཅི་བྱས་སོང་། ད་ཡིན་ན་ད་དེ་འདྲས་དེ་འདྲས་ཡིན་གྱི་རེད། ད་ཨོ་ཙི་རེད། ད་ང་ཞེ་པོ་ཞེ་པོ་དཀའ་ལས་འཕྲད་མ་སོང་། དེ་འདྲས་དེ་འདྲས་རེད་ཟེར་མཁན། ཁག་ཅིག་ལ། ཁོ་རང་གྱོང་ཟེར་བ་གྱོང་ཟེར་བ་ཁྱོན་ནས་འཁོར་གི་མེད་ཟེར་མཁན་རིགས་ཅིག་ཡོད། ག་དུས་ཡིན་ན་དཀའ་ངལ་ཏོག་ཙམ་བྱུང་ན་གང་ག་ཕར་ཕྱོགས་དེ་ཡིས་བྱས་སོང་ད། གཉིས་གཉིས་བྱས་སོང་ད། ཕར་ཕྱོགས་དེ་རེད་ད། ང་ལ་དཀའ་ངལ་མེད་ད། ངས་བྱས་བཞག་ཆོག་མེད་ད། འདི་མི་དེ་རིགས་དེ་ཚོ་ཏོག་ཙམ་འདི་ཡོད་རེད་རོ། ཁོ་རང་ག་དུས་ཡིན་ན་སེམས་སྐྱིད་པོ་ཞེ་དྲག་ཅིག་ཡོད་མ་རེད། ག་དུས་ཡིན་ན་ང་ཅིག་གྱོང་རང་གྱོང་རང་འགྲོ་གི་རེད་བསམ། སེམས་ཁྲལ་རྐྱང་རྐྱང་མི་ཚེ་ཁོ་རང་ནང་ལོགས་ལ། ཨ་ནི་མི་གང་གས་ཀྱི་སྡུག་པོ་སྤྲད་སོང་ས་ད། ཁེ་ཁྱོན་ནས་མ་རག་ས་ད། གྱོང་རྐྱང་རྐྱང་རག་སོང་ས་དེ་འདྲའི་བསམ་བློ་གཏོང་བསྡད་དུས། ཨ་ནི་དེའི་རིགས་དེ་ཚོ་ཏོག་ཙམ་དཀའ་ངལ་མང་བའི་གི་བཟོ་འདྲ་ཡོད་རེད། ད་གང་ལྟར་སོ་སོའི་སེམས་ལ་བརྟག་དཔྱད་བྱས་ནས་སོ་སོ་གི་འདོད་ཆགས་ཞེ་སྡང་གཏི་མུག་གསུམ་ལ་དགྲ་འདྲ་བོ་ཅིག་བལྟས་ནས། ཏོག་ཙམ་སོ་སོ་མར་སྐྱོབ་ཐབས་བྱེད་ཀྱི་རེད། གྱོང་ཏོག་ཙམ་འཁྱེར་དགོས་རེད་ཟེར་བ། ག་རེ་ཟེར་ན་འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་དུ་ཨ་ནི་ང་ཕ་རོལ་ཏུ་ཕྱིན་པ་དྲུག་ལ་བསླབ་ཡིན་ཟེར་ངས་ཁས་ལེན་ཚར་བ། ཨ་ནི་དེ་ཡིན་པ་ཡིན་ཙང་ཏོག་ཙམ་གྱོང་རག་འདུག་པ་ཡིན་ན་གྱོང་ཏོག་ཙམ་འཁྱེར་བཞག་ན་གལ་ཡོད་མ་རེད་ཟེར་བ། ད་གྱོང་གཅིག་འཁྱེར་གི་མེད་ཟེར་ལབ་བསྡད་པ་ཡིན་ན། ཨ་ནི་ཏག་ཏག་ཅིག་རེད་ཡོད་མ་རེད། ད་ལྟ་དེ། དྲན་པ་དང་ཤེས་བཞིན་ཟེར་བ་དེ་གཉིས་ཀྱིས་ལྟ་ཐུབ་ཡོད་མ་རེད། ཁྱོད་རང་ཁས་ལེན་བཞག་ཆོག་དེ་དྲན་པས་ཀྱིས་དྲན་ཐུབ་ཡོད་མ་རེད། ཤེས་བཞིན་ཟེར་བ་དེ་སོ་སོ་ནོར་འཁྲུལ་བྱས་བཞག་ཆོག་དེ་སོ་སོ་མཐོང་ཡོད་མ་རེད་ཟེར་བ། ཨ་ནི་དེ་བྱས་ཡོང་དུས། དེ་ཏོག་ཙམ་ཏོག་ཙམ། ཁྱད་པར་ཏན་ཏན་ཏོག་ཙམ་ཡོད་རེད་རོ། མི་བསམ་ཤེས་ཆེ་བའི་རིགས་ཚོ་ཏོག་ཙམ་སེམས་ལ་ཞི་བདེ་ཏོག་ཙམ་མང་བའི་བཟོ་འདྲ་བོ་ཞིག་ཡོད་རེད། ནམ་རྒྱུན་དུ། མཉམ་དུ་འགྲོ་བསྡད་མཁན་དེ་ཚོ། སོ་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 གཅིག་པུ་ལ་དེ་འདྲ་ཡོད་རེད། མཚམས་མཚམས་ལ་ངེད་ཚོ་དེ་འདྲ་ཡོད། མོ་ཊ་ནང་དང་དེ་འདྲའི་ཕར་ཚུར་འགྲོ་བྱེད་དུས་མོ་ཊ་མཉམ་དུ་གླ་བྱེད། ཨ་ནི་མི་བདུན་གྱིས་དེ་འདྲ་མཉམ་དུ་འགྲོ་རོགས། ད་ང་བསྡད་ས་ཡག་ག་ཅིག་དགོས། ད་ང་མགོ་ཡིན་ན་ཅིག་བསྡད་དགོས། རྐུབ་བཀྱག་ཡག་ག་ཅིག་བསྡད་དགོས་ས། མོ་ཊ་མ་སོང་གི་ནི་ཉི་མ་གཅིག་གཉིས་ལ་སེམས་སྐྱིད་པོ་ཁྱོན་ནས་ཡོད་མ་རེད་དེ་མི་དེ། ད་དངོས་གནས་འགྲོ་ས་སླེབས་དུས་ཁོང་མགོ་ཐུབ་པ་བསྡད་ས་རག་ཡོད་དེ་མེད་གང་ཞིག་གལ་སྲིད་བསྡད་ས་རག་པ་ཡིན་ན་ཞུ་ཞུ་ཅིག་ད་དེ་འདྲའི་འདྲ་ཅིག་རོགས་སླེབས་ས་ཅིག་ལ་སླེབས་འགྲོ་རེད། ཁྱད་པར་ཞུ་ཞུ་འགྲོ་ཡོད་ན་མེད། ཁ་ཤས་དེ་ཡོད་རེད་རོ། ད་སྐད་མ་ག་ཡིན་ན་བསྡད་ས་ཅིག་ནི་ཡོད་རེད། ད་ང་ཚོ་མོ་ཊ་གླ་ཚར་རྐུབ་བཀྱག་ཅིག་ནི་ཡོད་རེད། དེ་འགྲིག་དེ་རེད། ཨ་ནི་ཕ་གི་ལ་འགྲོ་ས་མ་སླེབས་བར་དུ་ལ་སེམས་ཁྲལ་སྐྱེ་ཡོད་མ་རེད། ཁོ་ལྷོད་ལྷོད་རེད་རོ། དེ་མི་དེ་ག་དུས་ཡིན་ན་ལྷོད་ལྷོད་བསྡད་ཤག་རེད་ཁོ། ཁོ་ག་རེ་ཟེར་ན་སོ་སོ་གཅིག་པུ་ཅིག་སེལ་ཕིཤ་ཞེ་པོ་ཞིག་ཡོད་མ་རེད་བ། ཨ་ནི་ཕ་གི་དངོས་གནས་སླེབས་ས་སླེབས་ས་དུས་ད་ཁྱོད་ག་དུས་ཡིན་ན། ཕ་གི་ལ་གྱོང་སྤྲད་གི་མ་རེད་བ། ཁྱོད་རང་ཕ་གི་ལ་བསྡད་ས་སྡུག་ག་ཅིག་ད་ཡིན་གཅིག་མིན་གཉིས་ག་དུས་ཡིན་ན་བཞག་ཡོང་གི་མ་རེད་བ། འོ་དེ་འདྲའི་ཡོད་རེད། ད་གང་ལྟར་སོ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 ་གི་སེམས་བརྟག་དཔྱད་ཏོག་ཙམ། བྱེད་དགོས་ཀྱི་རེད་ཟེར། དེ་འདྲའི་འདྲ་བོ་ཅིག་རེད། ད་དེ་ནས་མ། དེ་རིང་ཡི་གེ་ཀློག་བསྡད་མཁན་རིགས་ཀྱི་ཁ་ཤས་ཅིག་ཡོད་རེད། དེ་ཚོ་ཅིག་ཀློག་རྒྱུ་ཡིན་ད། ཨ་ནེ་ལགས་ཅིག་ཀློག་ད། ང་རེད། ཨོ། ལགས་སོ། སེམས་ཀྱི་གླང་པོ་ལ། ཡུལ་ཕྱིན་ཅི་ལོག་ལ་གཡེམ་པར་བཏང་བས་མནར་མེད་ཀྱི་གནོད་པ་བྱེད་པ་ལྟར། ཐ་མལ་པའི་གླང་ཆེན་མ་ཐུལ་བ་དང་རྨོངས་པ་ཡིན། འཇིག་རྟེན་དེ་རྣམས་དེ་འདྲ་གནོད་པ་མི་བྱེད་པའི་སེམས་བསྲུང་བ་ལ་འབད་པར་བྱའོ། ཨོ་ཡ། གསུམ་པ་ལ་ད་ག་རེད་པས། ལགས་སོ། འདི་འདྲ་ཅིག་རེད་འདུག་ད་དེ་ཚིག་འགྲེལ་ཞེ་པོ་ཞེ་པོ་དགོས་མ་རེད་རོ། གོང་དེ་ནས་ལ་འགྲོ་ཚར་དུས་ད་ངས་རོབ་ཙམ་བརྒྱབ་པ་ཡིན་ན་ཁྱོད་རང་ཚོ་འདི་ནས་ལས་ཚིག་དེ་ཚོ་གོ་བ་རག་མི་འདུག་ན་ཡིན་གཅིག་མིན་གཉིས། ཚིག་དེ་ནང་ཆོས་སྦྱོར་བའི་སྐབས་ལ་ཚིག་དེ་ཏག་ཏག་ཅིག་ངེས་པ་སོང་འགྲོ་ན་སི་པེ་ལིང་དེ་དོ་སྣང་ཅིག་སྤྲད་པ་ཡིན་ན། ལོ་གཅིག་གཉིས་ཀྱི་ནས་སི་པེ་ལིང་དག་ཆ་དེ་སྤུས་དག་ཅིག་ཆགས་རེད། ཁྱོད་རང་ཚོ་དག་ཆ་སྤུས་དག་ཅིག་ཆགས་པ་ཡིན་ན་ཨ་ནི་ཡི་གེ་ཁ་ཀློག་ན་གོ་གི་རེད་རོ། ཡི་གེ་ཀློག་ཡོང་དུས། སེམས་ཀྱི་གླང་པོ་ཟེར་བ་སེམས་དེ་གླང་ཆེན་སྨྱོན་པ་ལྟ་བུ་རེད་ཟེར་བ། སེམས་ཀྱི་གླང་པོ། ཡུལ་ཕྱིན་ཅི་ལོག་ལ། ཡུལ་ཕྱིན་ཅི་ལོག་ཟེར་དུས་ཡིན་པ་ལ་མ་ཡིན་པ་འཛིན། མ་ཡིན་པ་ལ་ཡིན་པ་འཛིན་བསྡད་པ། ཕྱིན་ཅི་ལོག་ཟེར་དུས་དེ་རེད་རོ། ངེད་ཚོ། ཀྱེ་ལ་ཡིན་པས། ཡུལ་ཕྱིན་ཅི་ལོག་ལ་ཡན་པར་གཏོང་ན་ཟེར་ལབ་འོང་དུས་ད་འདི་རེད་བ། ཡན་པར་གཏོང་ཟེར་དུས་ཡང་ན་ཁོང་ཁྲོ་དབང་དུ་གཏོང་བྱེད་རེད་བ། སོ་སོ་གི་ཡང་ན་འདོད་ཆགས་དབང་དུ་གཏོང་བྱེད་རེད་བ། ད་དེ་འདྲའི་གི་སེམས་ཕྱིན་ཅི་ལོག་དེ་ཡན་པར་གཏོང་པ་ཟེར་དུས་སྐྱག་ལང་གཏོང་ཟེར་ལབ་མི་དེ་ངེད་ཚོ་སྐད་ནང་ལོགས་ལ་སྤུ་སྐྱག་ལང་གཏོང་བྱ། ད་ཆུ་ནི་བརླག་གི་ཡ་ཡོད་མ་རེད། འདི་ཕ་མ་དེ་ཚོ་སྤུ་སྐྱག་ལང་གཏོང་བྱ་ལབ་མི་དེ་འོ་དེའི་ཚད་དེ་རེད། ཡན་པར་གཏོང་ཟེར་ལབ་ཡོང་དུས་ཁོ་རང་ག་རེ་བྱེད་ཉེ་དྲན་ན་བྱེད་བཅུག་བྱ་བ་དེ་ལ་ཡན་པར་གཏོང་སྐྱག་ལང་གཏོང་ཟེར་ལབ་རོ། གཏོང་བས་མནར་མེད་ཀྱི་གནོད་པ་བྱེད་པ། ད་དམྱལ་བ་མནར་མེད་ལ་སྐྱེ་བའི་གི་གནོད་པ་བྱེད་ཀྱི་རེད་ཟེར་བ། སེམས་སྨྱོན་པ་དེ་གི་བྱེད་པ་ལྟར་ཐ་མལ་པའི་གི་གླང་ཆེན་མ་ཐར་བ། ཐ་མལ་པ་ཟེར་ལབ་འོང་དུས་ད་སྤྱིར་བཏང་གི་དབྱིན་ཇིའི་སྐད་ནང་ལ་བྱས་ན་ཨོ་ཌི་ན་རི་ཟེར་ཡག་འདྲ་བོ་ཅིག་ལབ་ར། ད་ག་ཟེར་བོད་སྐད་ནང་ལ་ཅི་ད་ཀྱི་ངེད་ཚོ་བོད་པའི་སྐད་དཀྱུས་མ་སྐད་ཆ་བཤད་པ་ཡིན་ན་ཐ་མལ་པ་ཟེར་ལབ་འོང་དུས་དཀྱུས་མ་ཟེར་བའི་བཟོ་འདྲ་རེད་རོ། ད་གླང་ཆེན་མ་ཐར་བ། མྱོས་པ་ཟེར་ལབ་འོང་དུས་སྨྱོ་དེ་ཅོག་ལབ་རེད་ར། གླང་ཆེན་སྨྱོན་པ་ལྟ་བུ་དེ་ཡིས། འཇིག་རྟེན་འདི་ན་དེ་འདྲའི་གི་གནོད་པ་མི་བྱེད་པས་ཟེར། གླང་ཆེན་སྨྱོན་པ་དེ་གིས་འཇིག་རྟེན་འདི་ན་ཨ་ནི་དེ་ལྟ་བུའི་གི་གནོད་པ་བྱེད་ཀྱི་མ་རེད་ཟེར། སེམས་སྨྱོན་པ་དེ་གིས་ང་ཚོ་དམྱལ་བ་ལ་གཡུག་བཞག་རེད་བ་ཟེར། ཨ་ནི་གླང་ཆེན་སྨྱོན་པའི་གི་དེ་ཟེར་ཚེ་འདི་ལ་སྲོག་འདྲ་བོ་ཅིག་གནོད་པ་བྱེད་ན་མ་གཏོགས་དམྱལ་བ་ལ་སྐྱེ་བཅུག་མ་རེད། སེམས་བཟུང་བ་ལ་འབད་པར་བྱའོ། སེམས་ཟེར་བ་དེ་ངེས་པར་དུ་བཟུང་དགོས་རེད་ཟེར་བ། གསུམ་པ་ཟེར་བ། སེམས་བཟུང་བའི་གི་ཕན་ཡོན་ཟེར་བ་དེ་ད་སེམས་བཟུང་ཐུབ་ན་ཕན་ཐོགས་ཡོད་རེད་ཟེར་བ། ད་ཕན་ཐོགས་དེ་ལ་མདོར་བསྟན་ཟེར་ལབ་འོང་དུས་མདོར་བསྟན་ཟེར་བ་དེ་ད་ངེད་ཚོ་ད་དེ་རུ་ཁྱོད་ཚོ་ཏོག་ཙམ་ཡང་དེ་ལ་བོད་སྐད་དེ་ཙམ་གྱིས་མ་འདང་བ་ཡང་ཅིག་དབྱིན་ཇི་སྐད་དེ་ནི་ཏོག་ཙམ་ལབ་ན་ཡག་གི་ཡོད་པའི་བཟོ་འདྲ་མང་པོ་ཡོད་ཀྱི་རེད། དེ་བྱེད་དུས་ངས་དབྱིན་ཇི་ཆ་ཅོག་ཏོག་ཙམ་ཏོག་ཙམ་བེད་སྤྱོད་གཏོང་ཡིན། ད་ཡང་ཁྱོད་ཚོ་ལ་ཕན་ཡོང་གི་རེད། མདོར་བསྟན་པ་ཟེར་ལབ་འོང་དུས་ག་རེ་ཟེར་ན་ངེད་ཚོ་བྷི་རིཕ་ཟེར་ཡག་ཅིག་ཡོད། ཨ་ནི་རྒྱས་པར་བཤད་པ་ཟེར་ལབ་འོང་དུས་ཌི་ཊེལ་བཤད་པ་ལབ་རོ། ད་མདོར་བསྟན་དེ་ག་རེ་ཟེར་བཤད་པ་ཡིན་ཟེར་ན། ཀུན་ནས་དྲན་པའི་ཐག་པ་ཡིས། སེམས་ཀྱི་གླང་པོ་དམ་བཏགས་ན། འཇིགས་པ་ཐམས་ཅད་མེད་འགྱུར་ཞིང་། དགེ་བ་ཐམས་ཅད་ལག་ཏུ་འོང་ཟེར་བ། ད་དེ་འདྲ་རེད། གླང་པོ་ཆེ་དེ་ཐག་པས་གི་བསྡམས་ནས། ཨ་ནི་ཅིག་ཊའིཊ་འདྲ་བོ་བྱས་ནས་ཤིང་ཏོག་སྒོ་ལ་བཏགས་བཞག་པ་ཡིན་ན། གླང་པོ་ཆེ་སྨྱོན་པ་དེ་ཤིང་ཏོག་ཅིག་སྒོ་ལ་བཏགས་བཞག་པ་ཡིན་ན། ཨ་ནི་གི་ཁོ་བྱེད་མ་རེད་བ། ཁོ་གནོད་པ་ཅིག་ཐོབ་མ་རེད་བ། འོ་སེམས་སྨྱོན་པ་དེ་དེ་ལྟ་བུ་ཅིག་དྲན་པ་ཟེར་བ་དེ་གི་སེམས་ཀྱི་རོ། ངེད་ཚོ་མེ་མོ་རི་ད་ཟེར་གི་མ་རེད། ད་ང་སྔོན་མ་ཁས་འདི་འདྲ་ཅིག་ལེན་ཡིན། ད་ངས་སྔོན་མ་ཁས་ལེན་པ་ནང་བཞིན་བྱེད་གི་མི་འདུག་ད་བསམ་པའི་གི་དྲན་པ་དེ་སེམས། ད་ལྟ་སེམས་དེ་ནོར་འཁྲུལ་བྱེད་གི་འདུག་དང་མི་འདུག་ཤེས་བཞིན་ཟེར་བ་དེ་གི་བརྟག་དཔྱད་བྱེད། དྲན་པ་དང་ཤེས་བཞིན་གཉིས་ཀྱི་བརྟག་དཔྱད་ན། ཨ་ནི་སེམས་དེ་ཏག་ཏག་ཅིག་སེམས་བདེ་བ་ཡིན་ན། ཨ་ནི་དེ་ག་རེ་ཟེར་ན་མ་འོངས་པ་ལ་འཇིགས་པ་ཟེར་ལབ་འོང་དུས་ད་ཀྱི་མ་འོངས་པ་ལ་གནོད་པ་བྱེད་མཁན་དེ་ཚོ་གང་ག་མེད་པ་ཆགས་ནས་དགེ་བ་ཐམས་ཅད་རང་བཞིན་ལྷན་སྐྱེས་ཀྱིས་སླེབས་ཡོང་རེད་ཟེར་བ། ད་དེ་འདྲ་ཅིག་བྱས་པ་ཡིན་ན། ཀུན་ནས་དྲན་པའི་ཐག་པ་ཡིས་ལབ་རོ། ད་དྲན་པ་ཟེར་བ་དེ་ང་ཚོ་སེམས་དེ་ངས་དྲན་གི་མི་འདུག་ངས་སྔོན་མ་ཁས་དེ་འདྲ་ཅིག་བླངས་ཡོད་མེད་ངས་དྲན་གི་མི་འདུག་ད་ཟེར་ཡ་ཅོ། འོ་དེ་ལ་དྲན་པ་ལབ་རོ། དྲན་པ་དེ་ཐག་པ་ལ་དཔེ་སྦྱར་འདུག་གླང་པོ་ཆེ་སྨྱོན་པ་ཤིང་སྡོང་ལ་བསྡམས་ཤིང་ནང་བཞིན་དྲན་པ་དེ་གིས་སེམས་སྨྱོན་པ་དེ་ཟིན་དགོས་རེད། སེམས་སྨྱོན་པ་དེ་ཟིན་ཡ་དེ་ག་འདྲས་ཟིན་ཡོད་ཟེར་ན། ང་ཚོ་དང་པོ་དེ་རེད་རོ། དབང་ཞུ་དང་དེ་འདྲ་བྱེད་པའི་སྐབས་ལ་ང་ཚོ་ནམ་རྒྱུན་དུ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས་ཟེར་ལ། བྱང་སེམས་ཀྱི་སྡོམ་པ་ལེན་བསྡད་ཡོད་རེད། ག་དུས་ཡིན་ན་ལེན་ཡོད་རེད་རོ། འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་དུ་ངས་ཕ་རོལ་ཏུ་ཕྱིན་པ་དྲུག་ལ་བསླབ་ཀྱི་ཡིན་ཟེར་ནས་ཁས་ལེན་ཡོད་རེད་རོ། ཁས་ལེན་ཚར་ནས་མར་འགྲོ་ཚར་ནས་ཨ་ནི་དེ་ནས་ལས་མར་གསུང་ཆོས་ཚར་ཚར་མ་ཐག་ཏུ་གང་ག་དྲན་པ་བྱེད་བྱེད་རྒྱ་འབྲས་བཀྱག་བྱེད་ད་བྱེད་བྱེད་བསྡད་པ་ཡིན་ན། ཨ་ནི་འགྲོ་བ་སེམས་ཅན་ཐམས་ཅད་ཕན་ཐོགས་ཡག་གི་ཆེད་དུ་ངས་ཕ་རོལ་ཏུ་ཕྱིན་པ་དྲུག་ལ་བསླབ་ཀྱི་ཡིན་ཟེར་ལབ་པ་རེད། ཕ་རོལ་ཏུ་ཕྱིན་པ་དྲུག་གི་ནང་ལོགས་ལ་བཟོད་པ་ཡོད་རེད་རོ། བཟོད་པ། ཨ་ནི་ང་ཚོས་མར་རྒྱ་སྒོ་མར་ཐོན་གསུང་ཆོས་སྒོ་ར་མར་ཐོན་མ་ཐོན་ལ་མི་དེ་རྒྱ་འདྲེ་འདྲ་བོ་བརྒྱབ་སྟེ་རྙོག་དྲ་འདྲ་བོ་བཤད་བསྡད་པ་ཡིན་ན་ཨ་ནི་བཟོད་པ་ཏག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 ་འགྲིག་ཡོད་མ་རེད་མ་རོ། འདིའི་ཁས་བླངས་དེ་ཅོག་དེ་ཏག་ཏག་འགྲིག་ཡོད་མ་རེད། རོ། ཨ་ནི་སྦྱིན་པ་གཏོང་ཟེར་མ་ཆོག་ཐུབ་པ་ལ་ཅིག་སྦྱིན་པ་ག་རེ་ཡིན་ན་གཏོང་ཆོག་རེད་རོ། ང་ཚོ་ཆོས་ཀྱི་སྦྱིན་པ་གཏོང་ཆོག་རེད། ཟང་ཟིང་གི་སྦྱིན་པ་ཡང་གཏོང་ཆོག་རེད། ག་རེ་ཡིན་ན་ཅིག་སྦྱིན་པ་གཏོང་རོགས་ཟེར་ན། སྣང་བ་སྐྱིད་ཐག་ཆོད་རེད། ཁོ་རང་ལས་ཀ་མ་བྱེད་ང་པེ་ཤ་སྤྲད་ལབ་འདུག་ཟེར་ལབ་པ་ཡིན་ན་དེ་ཡང་ཏག་ཏག་ཅིག་རེད་ཡོད་མ་རེད་རོ། སྦྱིན་པ་ཟེར་བ་དེ་འོ་འདི་ཚོ་དྲན་དགོས་རེད་ཟེར་རོ། ཁས་ག་རེ་ག་རེ་བླངས་ཡོད་མེད་དེ། ཚུལ་ཁྲིམས་སྲུང་ཟེར་ཡ་དེ་ད་ང་ཚོ་དེ་འདྲ་རེད་བ། ད་ལྟ་ད་ཉེན་ཁ་ཆེ་ཤོས་ཀྱི་ད་ང་ཚོ་མི་དགེ་བཅུ་སྤོང་བའི་གི་ཚུལ་ཁྲིམས་ཟེར་བ་དེ་སྲུང་དགོས་ཡོད་ར། གཙོ་ཆེ་ཤོས་དེ་དེ་རེད་བ། ང་ཚོ་ད་སྲོག་གཅོད་པ་ཟེར་བ་དེ་ཞེ་པོ་ཞེ་པོ་ཅིག་མ་བྱིན་པ་ལེན་པ་ཟེར་བ་དེ་ཞེ་པོ་ཞེ་པོ་ཡོད་མ་རེད། ཨ་ནི་རྫུན་ལབ་པ་ཟེར་བ་དེ་ཞེ་པོ་ཞེ་པོ་ཅིག་ཡོད་མ་རེད། ད་ང་ཚོ་འདི་ཞེ་པོ་འདུག་འདི་གི་ནང་ལོགས་ལ་ཕྲ་མ་ཟེར་བའི་བཟོ་འདྲ། ཚིག་འཁྲུག་ཟེར་བའི་བཟོ་འདྲ། ངག་འཁྱལ་ཟེར་བའི་བཟོ་འདྲ། ད་དེ་ཚོ་དཔེ་ཐག་ཉེ་བོ་རེད་འདུག་ཨ་ནི་རེད་བ། གཅིག་གཅིག་དཀྲུག་ཤིང་རྒྱག་ཅིག་ཕྲ་མ་ཟེར་ལབ་འོང་དུས་ཕ་གི་ཁྱོད་ཀྱིས་གཅིག་གཅིག་ལབ་འདུག་ད་ཚོ་ཁྱོད་ཀྱིས་གཉིས་གཉིས་གཉིས་ལབ་འདུག་ད་ཕ་ཁྱོད་གསུམ་གསུམ་གསུམ་ལབ་འདུག་ད་ཟེར། ད་དེང་སང་དྲ་རྒྱའི་གི་དུས་རབས་དེ་ལ་ཕྲ་མ་ཟེར་བ་དེ་དཔེ་མི་སྲིད་པའི་གི་དཀྲུག་ཤིང་རྒྱག་ཡག་གི་ལས་ཀ་དེ་ད་ཡག་ཤོས་ཀྱི་རེད་འདུག་ད་དྲ་རྒྱ་ནང་ལ་ཕར་ཞིག་ཚུར་ཞིག་ཨེ་འདྲ་བྱེད་ཡོང་དུས་ཨ་ནི་གོ་སིབ་བྱེད་ཡག་དེ་ད་ག་རང་རེད་རེད་བ། ད་ང་ཚོ་ཅིག་ཆོ་མི་ཆོ་བཤད་དེ་འོ་འདི་ཚོ་ཚུལ་ཁྲིམས་ད་འདི་ཚོ་སྲུང་དགོས་རེད། ཁས་ལེན་བྱ་རྒྱུ་དེ་དྲན་དགོས་རེད་ཟེར་རོ། དགེ་བཤེས་ལགས། དགེ་བཤེས་ལགས། ཨ་ནི་དེ་ག་ས་ཚུལ་ཁྲིམས་ཞུ་ཡ་དེ་ནང་ལ་ད་གལ་སྲིད་ང་ཚོ་གི་ད་དེ་སྦྱིན་པ་རབ་བཏང་ག་འགྲོ་ཡིན་ན་མི་གི་གཅིག་སློང་ནས་བལྟས་བལྟས་ད་ཟེར་བྱས་ལབ་དུས་ཙམ་པ་སྐྱེད་ཀ་འགྲོ་དུས་ཙམ་པ་ཨམ་པང་གོ་ད་གང་གི་ཧབ་ཐོབ་རྒྱག་ཕོག་བྱེད་ཀྱི་འདུག་དེ་ཨ་ནི་ག་འདྲ་བྱེད་དགོས་རེད། ད་དེ་བོད་པའི་གི་དཔེ་ཅིག་ཡོད་རེད་རོ། སྙིང་རྗེ་ཐམ་པ་ཞེ་ཐོག་ཟེར་ཡ་ཅིག་ཡོད་རེད། དེ་རེད། འོ་དེ་བྱེད་ཀྱི་འདུག་ཡང་ཕོག་ཕོག་བ་རེད། དུས་ཞུ་ཞུ་བྱེད་ཀྱི་འདུག་དང་པོ་སྙིང་རྗེ་ཅིག་བྱེད་བྱེད་རོགས། ཨ་ནི་སྦྱིན་པ་ཅིག་གཏོང་བ་བྱེད་རོགས། རྡོ་རྗེ་གདན་དེ་བ་ལ་ཞུ་ཡོད་རེད། ད་དེ་འདྲས་བྱེད་ཡ་རྡོ་རྗེ་གདན་ལ་ཨེ་འདྲས་འདུག་ཨ་ཕོག་ཕོག་ཨ་ནི་ཞུ་ཞུ་ཨ་གང་འཚམ་སོ་སོ་སྦྱིན་པ་བཏང་ཉན་བོད་གོ་ཤེས་ཀྱི་འདུག་ཨ་དེ་ཚོ་ག་བ་སྐྱེ་དགོས་རེད། ད་ག་རེ་ཚུལ་ཁྲིམས་ག་འདྲ་ར་སྲུང་དགོས་རེད། ག་འདྲ་བྱེད་དགོས་ཡིན་ན། ད་ག་སེ་ཐོབ་ཐོབ་ཀྱི་འགྲོ་རྒྱུ་རེད་བ། ད་ག་སེ་ཐོབ་ཐོབ་ཀྱི། སྙིང་རྗེ་ཐམ་པ་ཞེ་ཐོག་ཟེར་ཡ་ཅིག་ཡོད་རེད། ད་དེ་རེད་རེད་བ། ཨ་ནི་ཀུན་ནས་དྲན་པས་ཟེར་བ། ཀུན་ནས་ཟེར་དུས་ད་ཀུན་ཟེར་བ་དེ་ཐམས་ཅད་ལབ་པ་རེད། གང་ག་ལབ་པ་རེད། དྲན་པའི་ཐག་པ་ཡིས། དྲན་པ་ཟེར་བ་དེ་ཐག་པ་ལྟ་བུ་ལ་དཔེ་སྦྱར་གྱི་རེད་བ། ང་ཚོ་ཐག་པ་ཡི་དཔེ་སྦྱར་གྱི་རེད་བ། ཨ་ནི་སེམས་ཀྱི་གླང་པོ་དམ་བཏགས་ནས་ཟེར། སེམས་ཟེར་བ་དེ་གླང་པོ་ཆེ་སྨྱོན་པ་ལྟ་བུ་ཅིག་བྱེད་རེད་བ། ཨ་ནི་ཁེར་ཟི་ཅིག་འདྲ་བོ་ཅིག་དེ་ཡ་དམ་པོ་ཅིག་ནི་དམ་གྱི་རེད་བ། ཊའིཊ་ཟེར་བ་འདྲ་བོ་དམ་པོ་ཅིག་ཡ་བཏགས་ཀྱི་རོ། བའུ་བཏགས་ག་ས་བཏགས་ཟེར་བ་འོང་དུས་ང་ཚོ་ཡ་བཏགས་འདུག་ཟེར་ཡ་ཅོ་ཡ་བཏགས་ཟེར་བ་དེ་འདི་རེད་རོ། གོང་ལ་ཡ་བཏགས་བཞག་ཟེར་ཡ་ཡར་བསྐོང་བཞག་ཟེར་ཡ་འདྲ་བོ་ཅོ་དེ་འདྲ་དེ། འཇིགས་པ་ཐམས་ཅད་མེད་འགྱུར་ཞིང་དེ་འདྲས་བྱེད་ཐུབ་པ་ཡིན་ན། ཨ་ནི་འཇིགས་པ་ཐམས་ཅད་མེད་པ་བཟོ་ཐུབ་རེད་ཟེར་བ། འཇིགས་པ་ཟེར་དུས་ད་ང་ཚོ་དེ་ཡོད། སི་ཀེ་རི་ཟེར་ཡ་ཅོ་ཞེད་སྣང་ཐམས་ཅད་མེད་པ་བཟོ་ཐུབ་རེད་ཟེར། ག་རེ་ཟེར་ན། ཨ་ནི་སེམས་སྨྱོན་པ་དེ་མེད་པ་བཟོ་ཐུབ་པ་ཡིན་ན་ད་དེ་འདྲ་བོ་འདྲ་བོ་ཅིག་རེད་རོ། ཁོང་ཁྲོ་ཟེར་བ་དེ་དང་འདོད་ཆགས་ཟེར་བ་དེ་ཚད་ལས་བརྒལ་བ་ཅིག་སླེབས་ཡོང་བ་ཡིན་ན། ཁོང་ཁྲོ་དེ་གི་ཚེ་འདི་ལ་རྙོག་དྲ་མང་པོ་ཅིག་བཟོ། སྐྱེ་བ་ཕྱི་མ་ལ་ཡིན་དེ་ཡིན་རེད་བ། སྐྱེ་བ་ཕྱི་མ་ལ་དེ་ཡིན་དེ་ཡིན། འདི་ལ་ཡང་དཀའ་ངལ་ཅིག་སྤྲད་ཅིག་ཁོང་ཁྲོ་དབང་གིས་དེ་ནི་དཔེ་རང་མི་བདེ་རོགས་མི་བདེ། རྙོག་དྲ་ཞེ་པོ་ཅིག་བཟོ། ཁོང་ཁྲོ་ཞེ་པོ་ཅིག་བྱུང་། ད་དུང་མི་ཁ་ཤས་དེ་འདྲའི་ལབ་དང་ང་རང་རང་བཞིན་དེ་ག་རང་ཡིན་ད། ང་ཁོང་ཁྲོ་ཚ་བོ་ཡོད་ད། ངོ་སོ་འདྲ་བོ་ཁེངས་འདུག་མི་ཁ་ཤས་ཀྱིས། ང་ཁོང་ཁྲོ་ཚ་བོ་ཡོད་ད། ཁོ་ཁོང་ཁྲོ་ཚ་བོ་ཡོད་ད་ངོ་སོ་ཁེངས་ཡ་ཅིག་མ་རོགས། དེ་ཡག་ཡག་སོ་མ་རོགས། མི་དེ་ཚོ་དེ་ལབ་དང་ཁ་ཤས་ཀྱིས། འགྱུར་བ་ཅིག་ཏུ་གཏོང་གི་མིན་མདོག་མདོག་འདྲ་བོ་བཤད་འདུག་ད་དུང་འདི་ཅིག་ཡོད་རེད། བོད་པའི་སྐད་ནང་ལ་སྐྱོ་ངལ་ངོ་སོ་ཟེར་ཡ་ཅིག་ཡོད་རེད། དེ་ཁེངས་བྱས་ནས་ང་མི་ཁོང་ཁྲོ་ཚ་བོ་ཡིན་ད། ཨ་ནི་ང་འདི་བཟོ་བཀོད་བྱེད་ཐུབ་མེད་ད། ཁ་ཐུག་ཁ་ཐུག་ལབ་གི་ཡོད་ད། ངས་ལབ་གི་རེད་ད་ཟེར་ལབ་འདུག་འོ་འདི་སོགས་རེད་ལབ་རོ། འཇིགས་པ་ཐམས་ཅད་ཨ་ནི་མེད་འགྱུར་ཞིང་། མེད་འགྱུར་ཟེར་དུས་མེད་པ་ཆགས་རེད་ཟེར་རོ། དགེ་བ་ཐམས་ཅད་ལག་ཏུ་འོང་ཟེར་ན་འོང་དུས་དགེ་བ་ཐམས་ཅད་ཁོ་ལག་པ་ལ་སླེབས་ཡོང་རེད་ཟེར་རོ། དཀའ་ལས་མ་བརྒྱབ་ན་ཡང་ཨོ་ཊོ་མེ་ཊི་ཀ་ལི་ཟེར་ཡ་དེ་སླེབས་ཡོང་རེད་ཟེར་རོ། ད་ཡི་གེ་ཀློག་མཁན་ཁག་ཅིག་ཡོད། འདི་ཚོ་རིམ་པས་ཀྱིས་ཀློག་རྒྱུ་ཡིན། ད་ང་ཚོ་དེ་རིང་ཚེ་རིང་སྒྲོལ་དཀར་གྱིས་ཀློག་ཤོག་ད། ལགས་སོ། སྒོ་གསུམ་ཀུན་ནས་དྲན་པའི་ཐག་པ་ཡིས། སེམས་ཀྱི་གླང་ཆེན་དགེ་བའི་དམིགས་པ་ལ། དམ་དུ་བཏགས་ན་ཚེ་འདིར་ཕྱི་ཡི་འཇིགས་པ་ཐམས་ཅད་མེད་པར་འགྱུར་ཞིང་། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པའི་དགེ་བ་ཐམས་ཅད་ལག་ཏུ་འོང་བར་འགྱུར་བས། དགེ་བའི་དམིགས་པ་ལ་དུས་ནམ་ཡང་དྲན་པ་མ་ཉམས་པར་བྱའོ། གཉིས་པ། དགེ་བཤེས་ཀྱི། ཨོ་ཡག་པོ་ཀློག་སོང་། ངེད་ཚོ་ལེགས་བཤད་ལྗོན་དབང་སློབ་ཚན་གྱི་འགྲོ་བསྡད་ཡོད་རེད། དེ་བྱེད་དུས་ཁྲིད་གང་ཡོད་པ་དེ་ཏེས་བྷི་རེག་འདྲ་བོ་ཏེས་ཏེས་བྱེད་ཡོང་དུས་ཨ་ནི་གཙང་མ་དཔེ་ཡག་པོ་ཆགས་འདུག་གོམས་ན་སླ་བར་མི་འགྱུར་བའི། དངོས་ཀྱི་ཡོད་པ་མ་ཡིན་ནོ་ཟེར་ལབ་རོ། གོམས་འདྲིས་བསྟེན་པ་ཡིན་ན་ལས་སླ་བོ་མེད་ཀྱོག་ཅིག་ཡོད་མ་རེད་ཟེར་ལབ་རོ། ཨ་ནི་ཚེ་རིང་སྒྲོལ་དཀར་སྔོན་མ་མེད་འདྲ། མི་ལ་རས་པའི་གི་རྣམ་ཐར་དཀའ་ལས་བརྒྱབ་པ་ལ་བརྟེན་ནས་ཡག་ཐག་ཆོད་ཀློག་འདུག་ད། ཡག་པོ་ཀློག་འདུག་ད། དེ་བྱེད་རོ། ད་ག་རེ་ཟེར་ན་སྒོ་གསུམ་ཟེར་བ་དེ་ང་ཚོ། སྒོ་གསུམ་ཟེར་བ་དེ་ག་འདྲས་ཀྱི་བཞག་དགོས་རེད་ཡ། ཁྱོད་ཚོ་ཅིག་བཞག་ད་སུ་ཡིས་ཡི་ག་ཡི་སྒོ་གསུམ་ཟེར་བ་ག་འདྲས་ཀྱི་བཞག་དགོས་རེད། སྒོ་གསུམ། རེད། སྒོ་གསུམ་ཟེར་དུས་ལུས་ངག་ཡིད་གསུམ་རེད་འགྲོ་དགོས་རེད། ད་རེད་ད་རེད་ད་རེད། སྒོ་གསུམ་ཟེར་བ་དེ་ལུས་ཀྱི་ལུས་དང་ངག་དང་ཡིད། ཨ་ནི་སྒོ་གསུམ་ཀུན་ནས་ཟེར་དུས། ཐམས་ཅད་ཟེར་བའི་བཟོ་འདྲ་རེད་རོ། དྲན་པའི་ཐག་པ་ཡིས་སེམས་ཀྱི་དྲན་པའི་ཐག་པ་དེ་ཟིན་དགོས་རེད་ཟེར་བ་ད་ག་རེ་ཟེར་ན། ལུས་ཀྱི་སྒོ་ནས་མི་ལ་གནོད་པ་སྐྱེལ་འདུག་པ་ཡིན་ན་ཨོ་ད་དེ་གནོད་པ་སྐྱེལ་ཡ་མི་འདུག་ད་བསམ་དགོས་རེད་ཟེར་བ་མི་ལ་གནོད་པ་འདྲ་བོ། ངག་གི་སྒོ་ནས་མི་ལ་ཚིག་སྡུག་ཅག་དེ་འདྲའི་ལབ་འདུག་པ་ཡིན་ན། ཨོ་ད་ལྟ་ང་ཁེ་གྱི་སློང་ཚར་ཡིན་པ་ད་ལྟ་སྡུག་ཅག་ལབ་ཡ་མི་འདུག་ད་ད་ཏི་སི། སྐྱག་ལོང་ཤོར་ཚར་ཟེར་ཡ་རྒྱུ་བ་བོ་དེ་འདྲས་བྱེད། ཨ་ནི་ཡིད་ཀྱི་སྒོ་ནས་ཀུན་སློང་སྡུག་ཅག་མོ་ཊི་ཝེ་ཤན་དེ་འདྲས་སྡུག་ཅག་སླེབས་འདུག་ན་བཀག་དགོས་ཡོད་རེད་ཟེར་རོ། ཨ་ནི་སེམས་ཀྱི་གླང་ཆེན་དགེ་བའི་དམིགས་པ་ལ་དམ་དུ་བཏགས་ན། དགེ་བའི་དམིགས་པ་ཟེར་ལབ་ཡོང་དུས་དེ་འདྲས་ཀྱི་རོ། ད་ངས་ཚོ་མི་གཅིག་ལ་ཁོང་ཁྲོ་ལངས་ཡོང་བ་ཡིན་ན་མི་དགེ་བའི་གི་དམིགས་པ་སླེབས་ཡོད་ར། མི་དེ་སྡུག་ཅག་ཞེ་པོ་ཅིག་མཐོང་བྱས་མི་དེ་པས་ཁོང་མཐོང་བ་ཙམ་གྱིས་ང་ཁོང་ཁྲོ་ལངས་ཡོང་འདུག་ཁོང་མཐོང་བ་ཙམ་གྱིས་ང་ཞེན་མེད་ལོག་ཡོང་འདུག་ཟེར་ལབ་ཡ་རྒྱུ། འོ་འདི་མ་ལབ་པ་བྱས་སེམས་སྦྱོང་བྱས་སོ་སོ་སེམས་ཀྱིས་བཟོ་གི་ཡོད་རེད། ཕར་ཕྱོགས་ངོས་ནས་གྲུབ་བསྡད་རྒྱུ་ཅིག་ཡོད་མ་རེད། སོ་སོ་སེམས་ཀྱིས་བཟོ་གི་ཡོད་རེད་བསམ་ནས་བཟོད་པ་སྒོམ་པ་ཡིན་ན་སེམས་དགེ་བའི་དམིགས་པ་ལ་གཏད་ཟེར་བ་དེ་རེད་རོ། ཨ་ནི་ཁོང་ཁྲོ་དེ་ལ་ཕར་བཟོད་པ་ལ་སྦྱོར་ཐུབ་པ་རོ། དགེ་བའི་དམིགས་པ་ལ་དམ་དུ་བཏགས་ན་དམ་པོ་བཏང་བ་ཡིན་ན། ཚེ་འདི་ཕྱིའི་ཟེར་བ། ཚེ་འདི་ལ་སྐྱིད་པོ་ཡོད་རེད་ལ། ཕྱི་མ་ལ་ཡང་ཚེ་འདི་ལ་ཡང་འཇིགས་པ་ཡོད་མ་རེད་ཟེར་བ། ད་མི་གཅིག་ལ་ཁོང་ཁྲོ་མ་ལངས་ཨ་ནི་འཆམ་པོ་བྱས་པ་ཡིན་ན་དགྲ་མེད་པ་ཆགས་འགྲོ་རོ། སྐྱེ་བ་ཕྱི་མ་ལ་ཡང་ཨ་ནི་སོ་སོ་མི་ལ་འདི་བཟོད་པ་སྒོམ་ནས་དེ་འདྲ་བྱས་པ་ཡིན་ན་སྐྱེ་བ་ཕྱི་མ་ལ་ད་ལྟ་ཡོད་དེ་ག་རོ། ཨ་ནི་སྐྱེས་ས་མི་ཁོང་ཁྲོ་ཞེ་དྲག་ལངས་རྒྱུ་མེད་ཀྱོག་མི་ལྷུག་ལྷུག་ཡོད་ཀྱོག་དེ་ཚོ་མཉམ་དུ་འགྲོ་ན་སྐྱིད་འོང་འདུག་དེ་ཚོ་མཉམ་དུ་འགྲོ་ཉན་གྲོགས་འདུག་ང་ཚོ་ག་རེ་ཟེར་ན། མཉམ་དུ་འགྲོ་སྐད་ཆ་འདྲ་བོ་བཤད་བྱས་པ་ན་མི་ཁོང་ཁྲོ་ཚ་བོ་འདྲ་ད་དེ་སྐྱ་སེང་པོ་འགྲོ་ན་ཞེ་པོ་སྐྱིད་པོ་མི་འདུག་ང་ཚོ་ང་སེ་ར་དགོན་པ་དེ་དེའི་སྐབས་ལ་དེ་འདྲ་ཡོད། ང་དེ་ས་སྤུན་ཀྱག་འགྲོ་དེ་ཅོག་ཅིག་ཡོད་རེད། ཁོ་གཟའ་མིག་དམར་ལ་གུང་སེང་རེད། ཨ་ནི་ཁོས་གི་དེ་འགྲོ་ལབ་རེད། གཟའ་མིག་དམར་ལ་སྐུ་ཞབས་ནང་གི་འགྲོ་ཡ་ལབ། ང་ཚོ་སེ་ར་དགོན་པའི་མར་དེ་བ་སྐུ་ཞབས་ནང་ཟེར་ཡ་ཅིག་ཡོད་རེད། ད་དེ་བ་ལ་འགྲོ་ས་ཡོད་ན་མེད་ན་རེད། ང་ཚོ་འགྲོ་ས་ཡོད་ན་མེད་ན་ཡིན་པའི་སྐད་ཆ་རེད། སྐབས་དེ་དུས་ལ་ཟ་ཁང་གཉིས་ཟེར་ཞིག་ཡོད་རེད། ད་ཟ་ཁང་ཐབས་ཆག་མ་གཏོགས་ཡོད་མ་རེད། ད་ལྷུན་གྲུབ་རྒྱ་མཚོ་དང་ཁོ་ཚོ་ཧ་གོ་གི་རེད། ད་དེ་བ་ལ་འགྲོ་གི་རེད་ད་ང་ཚོ། ད་སྐབས་དེ་དུས་ལ་པེབ་སི་འདྲ་བོ་གཏོང་ཟེར་ན་སྐད་གྲགས་རེད། མི་དེ་ཚོ་ད་པེབ་སི་གཏོང་ཟེར་མི་དེ་ད་ཁྱོད་མེད་ས་ཟེར་ལབ་རེད་ད། འོ་དེ་ཨ་ནི་དེ་ལ་འགྲོ་ཁོ་ཡི་གཟའ་མིག་དམར་ཉིན་མོ་ལ། ཁ་ལག་འདྲ་བོ་སྤྲད་ཀྱི་རེད། ཁོ་རང་སྦྱིན་བདག་ཡོད་རེད། ང་ད་སྦྱིན་བདག་མེད་ཟ་བའི་སྐབས་ལ། ཨ་ནི་ཁོ་རང་སྦྱིན་བདག་ཡོད་རེད། དེ་བྱེད་དུས་ཁོ་གི་ཁ་ལག་འདྲ་བོ་སྤྲད་ཁྲིད་འགྲོ་རེད། ང་གཟའ་མིག་དམར་ལ། ཁོ་དཔེ་ཆ་ཤུགས་ཆེན་པོ་བལྟ་གི་རེད། ཨ་ནི་སེམས་སྐྱིད་པོ་ཞེ་དྲག་ཡོད་མ། དཔེ་ཆ་ཤུགས་ཆེན་པོ་བལྟ་མཁན་དེ་ང་ཤུགས་ཨེ་འདྲ་ཤུགས་ཆེན་པོ་བལྟ་མཁན་མིན། ཏོག་ཙམ་སྣང་བ་སྐྱིད་པོ་འདྲ་བོ་བྱས། ཨ་ནི་མི་ཏོག་ཙམ་པཱ་ལགས་དེ་ཚོ་མཉམ་དུ་འགྲོ་ཆོ་མེད་ཆོག་སྐད་ཆ་འདྲ་བོ་བཤད་ཨེ་འདྲ་དེ་དེ་དགའ་བོ་ཡོད་ང་། ཁོ་འགྲོ་ལ་ཡོང་དུས། ད་ཁ་ལག་ཅིག་ད་སྤྲད་གི་རེད་བ། དེ་དེ་རིང་ཡིན་ན་ཡང་ད་སྐྱིད་པོ་ཞེ་དྲག་ཡོད་མ་རེད་བསམ་བསམ་འདྲ་བོ། ང་ཞེ་དྲག་དགའ་གི་མེད། ཁོ་མཉམ་དུ་འགྲོ་ཡ་ཞེ་དྲག་དགའ་གི་མེད། ཁ་ལག་ཅིག་སྤྲད་གི་ཡོད་རེད་དེ་ཡིན་ད་སྐྱིད་པོ་ཡོད་མ་རེད། ག་རེ་ཟེར་ན་ཁོ་རང་དང་པོ་ངེད་གཉིས་འཆམ་འཆམ་འགྲོ་དུས་མར་སླེབས་ཟེར་དུས་སྐར་མ་30་ཙམ་སྐད་ཆ་འདྲ་བོ་བཤད། སྐར་མ་20་ཙམ་སྐད་ཆ་བཤད། ཨ་ནི་ཕ་རོལ་ཅིག་ལ་སླེབས་ཟེར་དུས་སྐད་ཆ་ཞེ་དྲག་བཤད་མ་རེད། དེ་ནས་ཟེར་བའི་བཟོ་འདྲ་བསམ་བློ་གཏོང་དེ་རེད། ཁོ་རང་སློབ་སྦྱོང་སྦྱོང་སྦྱོང་བསམ་བློ་འཁོར་འོ་ས་ར། ཨ་ནི་ང་སྐྱིད་པོ་མི་འདུག་ཁ་ལག་གཅིག་པུ་དེ་ཁ་ལག་དེ་ལ་ཞུ་ཞུ་དེ་འདྲ་རེད། འོ་འདི་བྱེད་དུས་ཁྱད་པར་ཞུ་ཡོད་རེད་རོ། ག་རེ་ཟེར་བ་ཡིན་ན་སེམས་ལྷུག་ལྷུག་ཡོད་ཀྱང་མི་དེ་ཚོ་མཉམ་དུ་འགྲོ་ན་སྐྱིད་པོ་ཡོད་རེད། ཨ་ནི་ཀྱི་ཁོར་ཡུག་ཚོགས་པ་ག་བ་ཡིན་ན། སྒྲིག་ལམ་འཁོར་གྱི་ཡག་པོ་བྱས་འགྲོ་དེ་འགའ་མི་དེ་ཚོ་མཉམ་དུ་འགྲོ་ན་སྐྱིད་པོ་འདྲ་བོ་ཅིག་འདུག་མི་ཁ་ཤས་རང་ཤེད་ཚ་བོ་ཞུ་ཅིག་ཁོ་རང་ལྟ་གྲུབ་མ་གཏོགས་ཅིག་ཁས་མ་ལེན་མཁན། ཨ་ནི་དེ་རྐྱང་རྐྱང་འགྲོ་དེ་འགའ་དེ་ཚོ་མཉམ་དུ་འགྲོ་དུས་སྐྱིད་པོ་ཞེ་དྲག་ཡོད་མ་རེད། ད་གང་ལྟར་ཁོ་ལྟ་གྲུབ་དེ་རྐྱང་རྐྱང་བྱེད་དགོས་ཟེར་གི་གཞན་དག་གང་ག་དེ་ལ་ཁོ་རང་ཕར་ཅིག་ལབ་པ་ཡིན་ན་དེ་ང་རང་རང་ཤེད་ཡིན་ཟེར་ཡག་འདྲ་བོ། དེ་ང་འགྱུར་བ་གཏོང་ཡག་ཡོད་མ་རེད། ང་རང་ད་ག་རང་ཡིན་ད་ཟེར་ཡག་འདྲ་བོ་ཅིག་ལབ་བྱས། ཨ་ནི་དེ་ནས་ཁྱོད་རང་ད་ག་རང་ཡིན་ན་ང་ད་ག་རང་རེད། ཨ་ནི་དེ་འདྲ་མཉམ་དུ་འགྲོ་ཡ་མི་འདུག་ངའི་ཕྱོགས་ལ་ཡིད་ཆེས་མི་ཆེས་བསྟུན་དགོས་རྒྱུ་མཚན་གང་མི་འདུག་ག་རེ་ཟེར་ན་སྐད་ཆ་ཅིག་བཤད་པ་ཡིན་ན། ཨ་ནི་ང་སྐད་ཆ་དེ་འདྲ་མ་གཏོགས་བཤད་ཤེས་ཀྱི་མེད་ད། ང་ཁ་རི་ཁ་ཐུག་ཡིན་ད། ལབ་འདུག་མི་ཁ་ཤས། ཨ་ནི་ང་ཁ་རི་ཁ་ཐུག་ཆགས་རོགས། ཨ་ནི་གཅིག་པ་རོགས། ཨ་ནི་དེ་ནས་ཉི་མ་དེ་ནས་ལས་ནས་གྲོགས་པོ་ཡིན་ན་འདྲ་ག་རེ་ཡིན་ན་འབྲེལ་བ་དེ་གཅིག་བྱ་ཡ་རེད་མ་གཏོགས་གཉིས་ཀ་ཁ་རི་ཁ་ཐུག་ཆགས་ན་ཡོང་ཡ་ཡོད་མ་རེད། ང་ཁ་རི་ཁ་ཐུག་ཡིན་ད། ང་རང་ཤེད་ཡིན་ད། དང་པོ་ཁོ་རང་དེ་ག་རང་རེད་ད། འགྱུར་བ་བྱུང་དུ་མ་གཏོང་བ་མ་བྱེད་ཅིག་རེད་བ། ཁོང་ཁྲོ་སླེབས་འདུག་ད་ཕར་སེམས་དགེ་བའི་དམིགས་པ་ལ་གཏད་ཟེར་བ་འོང་དུས་བཟོད་པ་སྒོམ་ཟེར། ཁོང་ཁྲོ་ཆེན་པོ་སླེབས་འདུག་ད་ཁོང་ཁྲོ་མ་བཀྱག་ཟེར། ཨ་ནི་ཅིག་ཆགས་ཞེན་མང་པོ་ཞེ་པོ་ཅིག་སྐྱེ་ཡོང་ན་གཉིས་གཉིས་ཡོང་ན་བཟང་ཨེ་འདྲ་ལས་ད་ད་འགྲིག་གི་རེད་ད། ད་འགྲིག་གི་རེད་ད་བསམ་བསམ་འདྲ་བོ། ཀོན་ཊེན་མེན་ཊི་ལབ་མི་དེ་དེ་འདྲའི་འདྲ་བོ་ཏོག་ཙམ་གྱིས་རེད་བ། གཉིས་པ་མོས་པ་སྦྱོར་བྱེད་ད་དེ་ནས་ལས། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པས། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ཟེར་བ་དེ་དེ་རེད་བ། ང་ཚོ་སྐྱེས་བུ་ཆུང་ངུ་ཟེར་བ་དེ་སྐྱེ་བ་ཕྱི་མ་དམྱལ་བ་ཡི་དྭགས་དུད་འགྲོ་ཚོ་ལ་མ་སྐྱེས་ན་བསམ་ནས་ཆོས་ཅིག་བྱས་པ་ཡིན་ན་སྐྱེས་བུ་ཆུང་ངུ་གི་ཆོས་དེ་བྱེད་ཀྱི་ཡོད་རེད་ཟེར་བ། སྐྱེ་བ་ཕྱི་མ་དེ་ལ་ཡིན་ན་རེད། ཚེ་འདི་ལ་ཡིན་ན་རེད། ཐར་པ་ཅིག་ཐོབ་ན་ང་རང་གཅིག་པུ་ཐར་པ་དེ་ཐོབ་ན་བསམ་པའི་གི་བསམ་བློ་ཅིག་གཏོང་བྱས་ཆོས་བྱས་པ་ཡིན་ན། མོ་ཊི་ཝེ་ཤན་དེ་འདྲ་ཅིག་ལ་བརྟེན་ནས་ཆོས་ཅིག་བྱས་པ་ཡིན་ན་དེ་ལ་སྐྱེས་བུ་འབྲིང་གི་ཆོས་ལབ་རེད། སྐྱེས་བུ་འབྲིང་གི་བསམ་བློ་ལབ་རེད། ད་འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་དུ་ད་ངས་ཆོས་ཅིག་བྱེད་ཀྱི་ཡིན། ང་འགྲོ་བ་སེམས་ཅན་ཐམས་ཅད་ཐོག་ཏུ་སངས་རྒྱས་དགོས་བསམ་པའི་བསམ་བློ་དེ་ལ་སྐྱེས་བུ་ཆེན་པོའི་བསམ་བློ་ལབ་རེད། ཆོས་དེ་བྱས་པ་ཡིན་ན་སྐྱེས་བུ་ཆེན་པོ་གི་ཆོས་རེད། ད་ཁྱོད་རང་གིས་མི་གཅིག་ལ་བྱི་རིལ་ཅིག་སྤྲད་པ་ཡིན་ན་རོ། བྱི་རིལ་ཅིག་སྤྲད་པ་ཡིན་ན། ཁ་ལག་ཉུང་ཉུང་ཅིག་སྤྲད་པ་ཡིན་ན། ད་ང་སྐྱེ་བ་ཕྱི་མ་ལ་ངན་སོང་ལ་མ་སྐྱེ་བའི་ཆེད་དུ་ཡིན་བསམ་པ་ཡིན་ན། ཁྱོད་རང་མོ་ཊི་ཝེ་ཤན་ཆུང་ཆུང་ཀུན་སློང་ཆུང་ཆུང་ཆགས་འགྲོ་གི་ཡོད་རེད། ཁྱོད་རང་གི་སྦྱིན་པ་དེ་སྐྱེས་བུ་ཆུང་ངུ་གི་སྦྱིན་པ་ཆགས་འགྲོ་གི་རེད་ཁྱོད་རང་། ད་ང་རང་གཅིག་པུ་ཐར་པ་ཐོབ་ན་འགྲིག་འདུག་བསམ་པའི་གི་བསམ་བློ་དེ་གཏོང་བྱས་བྱི་རིལ་ཅིག་སྤྲད་པ་ཡིན་ན། དེ་ལས་ཏོག་ཙམ་དྲག་གི་རེད། སྐྱེས་བུ་འབྲིང་གི་ཆོས་དེ་ཆགས་ཀྱི་རེད་ཁྱོད་རང་། འགྲོ་བ་སེམས་ཅན་ཐམས་ཅད་ཀྱི། འགྲོ་བ་སེམས་ཅན་ཐམས་ཅད་སངས་རྒྱས་ཡ་ཆེད་དུ་ཡིན་བསམ་ནས་ཨ་ནི་ཅིག་བྱི་རིལ་ཅིག་སྤྲད་པ་ཡིན་ན་དེ། ཀུན་སློང་དེ་ཤུགས་ཆེན་པོ་ཡིན་པ་ཡིན་ཙང་ཆོས་དེ། སྐྱེས་བུ་ཆེན་པོ་གི་སྦྱིན་པ་དེ་ཆགས་འགྲོ་གི་རེད། ཀུན་སློང་མོ་ཊི་ཝེ་ཤན་ལ་བསྟུན་འགྲོ་གི་རེད། ཁྱོད་རང་སྤྲད་ཡག་དེ་བྱི་རིལ་ཅིག་གཅིག་པ་གཅིག་རྐྱང་སྤྲད་ཀྱི་ཡོད་རེད་དེ། ཡིན་ན་བསམ་བློ་གི་གཏོང་སྟངས་ཀྱི་སྟེང་ནས་ཨ་ནི་དེ་ཆགས་འགྲོ་གི་ཡོད་རེད་ཟེར་བ། བསམ་བློ་ཏོག་ཙམ་རྒྱ་ཆེན་པོ་གུ་ཡངས་པོ་ཡོད་ཀྱོག་ཡོད་པ་ཡིན་ན། རང་ཡང་སྐྱིད་པོ་ཡོད་རེད། མཉམ་དུ་འགྲོ་རོགས་དེ་ཚོ་སྐྱིད་པོ་ཡོད་རེད། ད་མི་བུ་སུ་དོག་པོ་དེ་ཚོ་མཉམ་དུ་འགྲོ་ན་ཁོ་རང་སྐྱིད་པོ་དེ་ཙམ་ཡོད་མ་རེད། གཡས་གཡོན་གང་ག་སྐྱིད་པོ་ཞེ་དྲག་ཡོད་མ་རེད། ད་དེ་འདྲའི་དེ་འདྲའི་ཅིག་བུ་སུ་དོག་པོ་ཅིག་ནང་ལ་འགྲོ་བསྡད་ཡག་ཅིག་རེད། རོ། ལམ་གྱི་རིམ་པའི་གི་དགེ་བ་ཐམས་ཅད་ལག་ཏུ་འོང་བ་རེད་ཟེར། ཁོ། དཀའ་ལས་རྒྱག་མ་དགོས་པ་ཁོང་སླེབས་ཡོང་རེད་ཟེར་བ། ངས་ཚོ་འདི་འདྲ་ཅིག་མེད། སོ་སོ་དཀའ་ལས་རྒྱབ་ཐུབ་ན་པེ་ཤག་མི་དགོས་ལབ་ན་སླེབས་འོང་རེད་ཟེར་ཡག་ཅིག་མེད། འོ་འདི་འདྲའི་བཟོ་རེད་ལབ་འོ་རོ། ཨ་ནི་བསམ་བློ་དེ་འདྲས་ཅིག་གཏོང་ནས་ཆོས་ཅིག་བྱས་པ་ཡིན་ན་དགེ་བ་ཡོད་ཡོད་རེད་ཟེར་ཁྱོད་རང་། ང་གཅིག་པུ། ད་ང་འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་དུ་ཆོས་ཅིག་བྱེད་ཀྱི་ཡིན་ཟེར་ན། ཨ་ནི་ང་རང་ལ་ག་ཚོད་ལ་རག་ཡག་ཡོད་ན་ནི་ང་དེ་ཆོས་བྱས་བཞག་ཆོག་ད་འགྲོ་བ་སེམས་ཅན་ཐམས་ཅད་ལ་བགོ་བཤའ་རྒྱག་འདྲ་མ་རེད་བསམ་དེ་བ་ཡིན་ན་དེའི་བསམ་བློ་དེ་ནོར་འཁྲུལ་རེད། ཁྱོད་རང་ཡོད་ཡོད་རེད། བསམ་བློ་དེ་འདྲ་ཅིག་གཏོང་ཐུབ་ན་ཡག་ཤོས་རེད། ཨ་ནི་དུས་ནམ་ཡང་དྲན་པ་མ་ཉམས་པ་བྱའོ། དུས་ནམ་ཡང་ད་དྲན་པ་དེ་ག་རེ་ཟེར་ན་ཤུགས་ཆེན་པོ་བསྟེན་དགོས་རེད་ཟེར་ཡག་ཅིག་རེད་འདུག་དེ་གཅིག་རེད་བ། ད་རྒྱས་པར་བཤད་པ་ལབ་རོ། ད་ད་ལྟ་གོང་ལ་བཤད་བཞག་ཆོག་དེ། རྒྱས་པར་བཤད་ཡིན་ཟེར་བ། ཌི་ཊེལ་དེ་བཤད་ཡིན་ཟེར་བ། སྟག་དང་སེང་གེ་གླང་ཆེན་དྲེད། སྦྲུལ་དང་དགྲ་རྣམས་ཐམས་ཅད་དང་། སེམས་ཅན་དམྱལ་བའི་སྲུང་མ་དང་། ཨ་ནི། གཤེད་མ་དེ་བཞིན་སྲིན་པོ་རྣམས། སེམས་དེ་གཅིག་པུ་བརྟགས་པ་ཡིས། དེ་དག་ཐམས་ཅད་བརྟག་པར་འགྱུར། སེམས་དེ་གཅིག་པུ་གཏོར་བས་ན། དེ་དག་ཐམས་ཅད་འཐོར་བར་འགྱུར་རོ། ད་དེ་ དགེ་བཤེས་ལགས་བྱ་མ་ཟེར་མཁན་དེ་ག་རེ་རེད། བྱ་ཐིག་ལེ་ལབ་དགོས་ར། བྱ་མ་ཟེར་བ་དེ་འདི་རེད་འདུག་མཐུ་གཏོང་མཁན་དེ་འདྲ་ཡོད་ར། ངེད་ཚོ། ད་ང་ན་འདུག་ག་རེ་ཟེར་མོ་ཅིག་རྒྱབ་ཡིན། དེ་ཡིན་ན་ཡང་ལྷ་ཡི་གནོད་བཞག་ལབ་འདུག་ཀླུ་ཡི་གནོད་བཞག་ལབ་འདུག་བཙན་གྱི་གནོད་བཞག་ལབ་འདུག་དེ་ལ་བྱ་མ་ཟེར་ལབ་འདུག་བྱེ་མ་ཟེར་ལབ་འདུག་བྱེ་མ་ཟེར་ལབ་འདུག་དེ་ལ། བྱེ་ལྡེམ་གྱི་གནོད་པ་ཟེར་ཡག་འདྲ་བོ་ཡོད་རེད། དཔེ་ཆ་ཁ་ཤས་ནང་ལ་བྱེད་ཟེར་བ། ཕ་ཡི་ད་བྱ་ད་བྱེད་རོ། བྱེད་པ་ཟེར་ལབ་འོང་དུས་བྱེ་མ་ཟེར་དུས་ད་མི་མ་ཡིན་པ་གནོད་པ་གཏོང་བསྡད་མཁན་དེ་ཚོ་རེད་འདུག་ད་དེ་འདྲས་རེད་རོ། སྟག་ན་ཧ་གོ་རོ་ཡག་ད་ངེད་ཚོ། སྟག་ན་ཧ་གོ་རེད། སེང་གེ་ན་ཧ་གོ་རེད་རོ། གླང་ཆེན་ན་ཧ་གོ་རེད། དྲེད་ཟེར་བ་དེ་ཁྱོད་ཚོས་ཧ་གོ་རོ། ཨ་ནི། ཧ་གོ་གི། འདི་ལ་མི་འདི། Brown bear ཡིན་ན་ཅི་ལ་མི་འདི། ག་རེ་ཡིན་ན་བོད་པའི་གི་དྲེད་མོང་ཟེར་ཡག་ཅོ་དེ་རོ། སྦྲུལ་ཟེར་བ་དེ་ཧ་གོ་རོ། ཨ་ནི། དགྲ་ཟེར་བ་དེ་ད་ངེད་ཚོ་ཨེ་ནི་མི་རོ། དགྲ་ག་རེ་ཡིན་ན་ཡོད་ཆོག་རོ། མི་ད་སུ་ཡིན་ན་ཐམས་ཅད་དང་ཟེར་བ། ད་དེ་ཚོ་མང་པོ་ཅིག་གནོད་པ་བྱེད་མཁན་མང་པོ་ཅིག་ཡོད་རེད་ཟེར། སྟག་གི་གནོད་པ་ཅིག་རེད། སེང་གེ་གནོད་པ་ཅིག་རེད། གླང་ཆེན་གནོད་པ་ཅིག་སྦྲུལ་གནོད་པ། དགྲ་ཡི་གནོད་པ་ཡང་བྱེད་ཀྱི་རེད་ཟེར་བ། ངེད་ཚོ་དེ་ཚོ་གི་ཧམ་ཡོང་གི་རེད་ཟེར་བ། སེམས་ཅན་དམྱལ་བའི་སྲུང་མ། དམྱལ་བའི་སྲུང་མ་ཟེར་བ་དེ་མི་ལ་ངེད་ཚོ་དེ་འདྲ་ཡོད་རེད་རོ། གླང་ཆེན་གྱི་མགོ་ཡོད་ཀྱོག་འདྲ་བོ། སྟག་གི་མགོ་ཡོད་ཀྱོག་འདྲ་བོ། དོམ་གྱི་མགོ་ཡོད་ཀྱོག་འདྲ་བོ། མི་ལ་སྲུང་མ་ཟེར་ན་མ་ཟེར་ན་དེ་འདྲ་རེད་རོ། ངེད་ཚོ་ས་རེད་ད་ས་ཞབས་ཀྱུ་སྲུང་ང་སྲུང་མ་ཟེར་བ་དེ། སྒོ་སྲུང་ཟེར་ལབ་འདུག་དེ་སྲུང་མ་ཟེར་དུས་ཡག་ག་ཅིག་ད་ཡིན་དགོས་པའི་ངེས་པ་ཡོད་མ་རེད་མ་རེད། བཙོན་པ་དེ་ཚོ་མར་ཕྱི་ལོགས་ལ་ཐོན་མ་བཅུག་མཁན་དེ་ལ་བཙོན་སྲུང་ལབ་འདུག་ཁོ་ལྟ་བསྡད་མཁན་དེ་ལ་ཝ་ཆི་བྱེད་བསྡད་མཁན་དེ་ལ་བཙོན་སྲུང་ལབ་འདུག་ངེད་ཚོ་སྲུང་མ་ཟེར་དུས་དཔལ་ལྡན་ལྷ་མོ་དང་དེ་ཚོ་ལ་སྲུང་མ་ལབ་རོ། འདི་ག་རེ་བྱེད་པ་རེད་ཟེར་ན་ངེད་ཚོ་ལ་གནོད་པ་བཀལ་མཁན། Protector ཟེར་ལབ་འདུག་གནོད་པ་ལ་བཀལ་མཁན་དེ་འདྲ་ཡིན་པའི་ཆ་ནས་སྲུང་མ་ཟེར་ལབ་ཡོད་རོ། ཨ་ནི་དམྱལ་བའི་སྲུང་མ་ཟེར་ལབ་ཡོང་དུས་དམྱལ་བ་ལ་ཕར་ཚུར་འགྲོ་མ་བཅུག་གི་ཆད་པ་གཏོང་མཁན་རེད། ད་དེ་ཚོ་ཁོ་ག་རེ་ཟེར་ན་སྟག་གི་མགོ་ཅན། དོམ་གྱི་མགོ་ཅན། གླང་ཆེན་གྱི་མགོ་ཅན་ཟེར་ལབ་ཡོང་དུས་དེ་ཚོ་གིས་ང་ཚོ་ཕྱི་ལོགས་ལ་བྲོས་བཅུག་ཡོད་མ་རེད། ཨ་ནི་བཙོན་པ་བཟུང་མཁན་དང་གཅིག་པ་གཅིག་རྐྱང་རེད། རེད་བ། དེ་ཚོ་སྲུང་མ་དང་། བྱད་མ་ཟེར་ལབ་ཡོང་དུས་ད་ང་ཚོ་ད་ལྟ་མི་མ་ཡིན་པ་ལབ་ཡིན་པ། སྲིན་པོ་ཟེར་བ་དེ་ད་འདི་རེད་བ། ཤ་ཟ་མཁན་དེ་ཚོ་ལབ་རེད་བ། ང་ཚོ་བོད་ལ་ཨེ་འདྲས་ལབ་རེད་རེད་བ། ཞོགས་ཀས་སྔ་པོ་ལ་ཤ་ཟ་བ་ཡིན་ན། ད་འདི་སྲིན་པོ་གི་སྐྱེ་བ་ཡིན་ས་རེད་ལབ་རེད་བ། ཤ་རྐྱང་རྐྱང་མ་གཏོགས་ཀྱི་ཞོགས་ཀས་སྔ་པོ་ད་ལྟ་ཞོགས་ཇ་ཁོ་རང་ཤ་ཟ་དང་རྣམ་རྟོག་རེད། ད་སྲིན་པོ་སྐྱེ་བ་ལེན་ཡོང་ད་ལབ་རེད་རེད་བ། སྲིན་པོ་ཟེར་བ་དེ་ཤ་རྐྱང་རྐྱང་ཟ་དེ་གི་དེ་འདྲའི་གི་འགྲོ་བ་ཅིག་ལ་སྲིན་པོ་ཟེར་ལབ་ས་རེད། ང་ཚོ་བོད་ལ་དེ་ཟ་བཅུག་མ་རེད། ཞོགས་ཀས་སྔ་པོ་དེ་ལ་ཤ་ཟ་བཅུག་མ་རེད། རྩམ་པ་འདྲ་བོ་ཅིག་ཟ་དགོས་རེད། ད་ཁོ་ད་དང་པོ་ཁ་ལག་དེ་ལ་ཞོགས་ཇ་དེ་ཤ་ཟ་བ་རྣམ་རྟོག་ཟ་གི་རེད་བྱེད་ཀྱི་རེད། ད་ཁོ་ཚོ་སྲིན་པོ་སྐྱེ་བ་ལེན་གྱི་རེད་ལབ་རེད། དགེ་བཤེས་ལགས། ད་ལྟ་དགེ་བཤེས་ལགས་ཀྱིས་བྱད་མ་དེ་མཐུ་གཏོང་མཁན་གསུངས་སོང་བ། མཐུ་གཏོང་མཁན་དེ་ཡང་མཚམས་མཚམས་ང་ཚོ་ཡང་ཨེ་འདྲ་འདུག་བ། གོ་མྱོང་འདུག་བ། ཨ་ནི་མི་གཅིག་གིས་གཅིག་ལ་ཕར་གནོད་པ་བཏང་ནས་མཐུ་བཏང་རེད་ཨེ་འདྲ་ལབ་ཡ་ཨེ་འདྲ་འདུག་བ། འདི་དེ་མ་རེད། དེ་མ་རེད། འདི་མ་རེད་བ། བྱད་མ། བ་ཡ་བཏགས་བྱ་ད་བྱད་ཟེར་ལབ་དགོས་རེད། བ་ཡ་བཏགས་བྱ་ད་བྱད་མ་ཟེར་ལབ་ཡོང་དུས། ཨ་ལས། འདི་ག་རེ་རེད་ཟེར་ན། མི་མ་ཡིན་པ་གནོད་པ་བྱེད་མཁན་དེ་འདྲ་ཡོང་དུས། ད་ང་ཅིག་ན་གི་འདུག་མོ་ཅིག་བྱས་བཙན་གྱིས་གནོད་བཞག་ལབ་འདུག་ཀླུ་ཡིས་གནོད་བཞག་ལབ་འདུག་ལྷ་ཡིས་གནོད་བཞག་ལབ་འདུག་འོ་ཅིག་ཅིག་གནོད་བཞག་གཞི་བདག་གིས་གནོད་བཞག་ཟེར་འདུག་འོ་དེ་ཚོ་ལབ་པ་རེད། བྱད་མ་ཟེར། ཨ་ལས། དེ་ཅིག་རེད་བ། སྲིན་པོ་རྣམས། ད་འདི་ཚོ་ཁ་གཏད་བཅག་དགོས་མ་རེད་ཟེར། སྤྱིར་བཏང་གི་ཁྱོད་རང་གནོད་པ་བྱེད་མཁན་དེ་འདྲའི་མང་པོ་ད་ཡོད་རེད་ཟེར་བ། གནོད་པ་བྱེད་མཁན་སྟག་དང་གཟིག་དང་དེ་འདྲའི་མང་པོ་ཡོད་རེད་ཟེར་བ། ཡིན་ན་ཡང་འདི་ཚོ་སེམས་དེ་གཅིག་པུ་བཏགས་པ་ཡིས། སེམས་དེ་གཅིག་པུ་ཐག་པའི་གི་གླང་པོ་ཆེ་བཏགས་པ་ནང་བཞིན་བཏགས་བཞག་པ་ཡིན་ན། མི་ལ་ཕར་གནོད་པ་བྱེད་མ་བཅུག་མི་ལ་ཁོང་ཁྲོ་ལངས་མ་བཅུག་མི་ལ་གཅིག་གཅིག་གཅིག་ད་གནོད་བྱེད་ཡ་ད་དེ་འདྲ་བྱེད་མ་བཅུག་པ་བྱས་ནས་སེམས་དེ་གཅིག་པུ་བཏགས་ཟེར་དུས་ཨ་ནི་ཅིག་ད་ལྟ་དེ་ཊའིཊ་འདྲ་བོ་བྱས་བཞག་ཤིང་ཏོག་སྒོ་ལ་ཡར་བཏགས་བཞག་པའི་བཟོ་འདྲ་ཅིག་བྱས་བཞག་པ་ཡིན་ན། དེ་དག་ཐམས་ཅད་བཏགས་པར་འགྱུར། དེ་དག་ཐམས་ཅད་ཨ་ནི་བཏགས་བཞག་པ་དང་གཅིག་པ་གཅིག་རྐྱང་རེད། ཕར་ཕྱོགས་ལ་གནོད་པ་བྱེད་ཡོང་ཡ་དེ་གལ་ཆེན་པོ་ཟེར་གལ་མ་རེད། ཁྱོད་རང་སེམས་དེ་སྡུག་ཤོས་རེད། སེམས་དེ་གིས་ཚེ་འདི་ལ་གནོད་པ་བྱེད་ཀྱི་རེད་ལ། མི་ཚོགས་ནང་ལ་དཀའ་ངལ་ཡོང་ཐེབས་སྤྲད་ཀྱི་རེད་ལ། གྲོགས་པོ་དང་གྲོགས་པོའི་བར་ལ་ཨ་ནི་དཀའ་ངལ་ཡོང་ཐེབས་སྤྲད་ཀྱི་རེད་ལ། སྐྱེ་བ་ཕྱི་མ་ལ་དམྱལ་བ་ཡོང་ཐེབས་བཏང་གི་རེད་ལ། ཨ་ནི་འདི་ཕར་མེད་པ་བཟོས་བཞག་ན་སྟག་ཡོང་ཟེར་དགོས་མ་རེད། དོམ་ཡོང་ཟེར་དགོས་མ་རེད། ཨ་ནི་སེམས་དེ་གཅིག་པུ་བཟུང་བསྡད་པ་ཡིན་ན་ཨ་ནི་འགྲིག་ཡོད་རེད་ཟེར་བ། སེམས་དེ་གཅིག་པུ་སྟོར་བས་ན། སྟོར་ཟེར་བ་དེ་ཌི་སི་ཊོར་ཟེར་ཡ་དེ་རེད་རོ། ང་ཚོ་སེམས་ཀྱི་ད་ང་ཚོ་སེམས་དེ་འདྲས་ཀྱི་ཕར་གྱི་ང་ཚོ་སེམས་གནོད་པ་བྱེད་མཁན་འདྲ་བོ་ཅིག་རོ། གླང་པོ་ཆེ་སྨྱོན་པ་ནང་བཞིན་ག་ས་ག་ལ་གནོད་བྱེད་བསྡད་མཁན་དེ་སྟོར་བ་ཡིན་ན་ཟེར་ལབ་འོང་དུས། སྟོར་ཟེར་བ་དེ་ཨ་ནི་དེ་རེད་རོ། སྟོར་བ་ཡིན་ན་འཐོར་ཟེར་ལབ་རེད་རོ། སྟོར་ནས་འཐོར་ལབ་རེད་རོ། ག་རེ་ཟེར་བ་ཡིན་ན་ང་ཚོ་གི་ཌི་སི་ཊོར་བྱས་པ་ཡིན་དུས་ཨ་ནི་འཐོར་ཟེར་བ་དེ་སབ་ཀྲུ་ཟེར་བ་དེ་པིས་ཟེར་བ་དེ་ཆགས་འགྲོ་གི་ཡོད་རེད་རོ། ཁོ་ག་རེ་ཟེར་ན་སྟོར་ན། ཁང་པ་དེ་གཏོར། ཁང་པ་འདི་གཏོར་ནས་ཞིག་སོང་ཟེར་ཡ་ཡོད་རོ། འོ་དེའི་བཟོ་འདྲ་ལབ་རེད་རོ། ཨ་ནི་སྟོར་བས་ན་སེམས་དེ་ཕར་གཏོར་བཞག་པ་ཡིན་ན་དེ་དག་ཐམས་ཅད་འཐོར་བར་འགྱུར་ཟེར་ལབ་འོང་དུས་དེ་དག་ཐམས་ཅད་རང་བཞིན་ལྷན་སྐྱེས་ཀྱི་ཨ་ནི་ཁྱོད་རང་དངོས་སུ་གཏོར་དགོས་ཡ་ཡོད་མ་རེད། འཐོར་འགྲོ་གི་རེད། རང་བཞིན་ལྷན་སྐྱེས་ཀྱི་མེད་པ་ཆགས་འགྲོ་གི་རེད། སོ་སོ་གི་སེམས་དེ་འཐོར་བ་ཡིན་ན་སྟག་དང་སེང་གེ་དང་དོམ་དང་ལ་སོགས་པ་སོ་སོ་དགྲ་ལ་སོགས་པ་གནོད་པ་བྱེད་དགོས་ཡ་ཡོད་མ་རེད། ད་འདི་ག་ལབ་པ་རེད་ཟེར་ན་འདི་འདྲས་རེད་རོ། ཕར་ཕྱོགས་མི་གཅིག་ལ་མ་འཆམ་པ་ཅིག་ཆགས་སོང་བ་ཡིན་ན། ད་དེ་རིང་ཁྱོད་རང་ཁ་གཏད་ཀྱི་ཕར་ཕྱོགས་དེ་གི་ཅིག་མ་འགྲིག་པ་བྱས་སོང་ན། ཁྱོད་རང་ཡིན་གཅིག་མིན་གཉིས་དེ་ལ་ལན་པོ་འདྲ་བོ་ཅིག་ཁ་གཏད་འདྲ་བོ་བཅག་བསྡད་པ་ཡིན་ན་སང་ཉིན་ཚུར་ལན་པོ་ཅིག་སླེབས་ཡོང་གི་རེད། དེ་གི་གནོད་པ་ཅིག་སྐྱེལ་ཡོང་གི་རེད། ཨ་ནི་ཕར་ཅིག་བྱས་ཚུར་ཅིག་བྱས་དེ་འདྲས་བྱས་པ་ཡིན་ན། རྫོགས་ཡག་མེད་ཀྱོག་གི་དགྲ་དེ་སླེབས་ཡོང་རེད། དགྲ་དེ་མང་རུ་མང་རུ་འགྲོ་ཅིག་ཨ་ནི་སོ་སོ་ཁ་གཏད་དེ་རིང་ཕར་ཕྱོགས་མི་གཅིག་རེད། སང་ཉིན་དེའི་སྤུན་ཀྱག་སླེབས་ཡོང་རེད། དེ་གནངས་ཉིན་ཀ་དེ་གི་ཨ་ནི་ཁྱོ་ག་དང་སྐྱེ་དམན་དང་སྤུ་གུ་དང་དེ་ཚོ་གང་ག་སླེབས་ཡོང་རེད། ཨ་ནི་ཕྱོགས་ཐོག་ཕྱོགས་ཐོག་ལ་ལངས་བྱས་ནས་དེ་ནས་རོ་མང་རུ་མང་རུ་མང་རུ་འགྲོ་བྱས་ནས་ཨ་ནི་ཕྱོགས་ཕྱོགས་ཆགས་བྱས་ནས་ཨ་ནི་གང་ག་དེ་ལ་མ་འཆམ་པ་ཨེ་འདྲ། ད་དཀའ་ངལ་སྤྲད་འདུག་སྔོན་མ་བོད་ནང་ལོགས་ལ་སྤ་རོ་ཅིག་ལ་ཨེ་འདྲ་དཔེ་མང་པོ་དར་སོང་། ཕར་ཕྱོགས་མི་ཚང་གཉིས་འདྲ་བོ་རྒྱ་འདྲེ་རྒྱབ་བྱས། ཨ་ནི་རྒྱ་འདྲེ་རྒྱབ་ད་ཕར་ཕྱོགས་མི་གཅིག་བསད་ཚར་རེད་རོ། ཕར་ཕྱོགས་མི་གཅིག་བསད་ཚར། ད་ཕར་ཕྱོགས་མི་གཅིག་བསད་ཚར་དུས་དེ་ལ་མི་དྲག་ག་འདྲ་བོ་ཅིག་སླེབས་ཡོང་ཅིག་ང་སྔོན་མ་བོད་ལ་མི་གཅིག་དེ་ལབ་སོང་། ཁོ་དེ་འདྲའི་ལས་ཀ་བྱེད་ཀྱི་ཡོད་ཟེར། ད་མི་ཚང་གཉིས་རྒྱ་འདྲེ་འདྲ་བོ་ཐུག་བྱས། རྒྱ་འདྲེ་ཐུག་ནས་ངེད་ཀྱིས་དེ་རིང་ཕར་ཕྱོགས་མི་ཚང་མི་གཅིག་བསད་ཚར་ད་ངེད་ཀྱིས། ད་དེ་གཉིས་ཁྱོད་རང་གཉིས་རྒྱ་འདྲེ་མ་རྒྱག་འཆམ་པོ་གྱིས། ད་ཆོ་ཡོད་མ་རེད། ཕར་ཕྱོགས་དེ་བསད་ཡག་བསད་ཚར་རེད། ཨ་ནི་ད་ཁྱོད་རང་གཉིས་འཆམ་པོ་གྱིས། ད་ཅིག་རྒྱབ་འདྲེ་རྒྱབ་ནས་བྱས་ན་མུ་མཐུད་ནས་ཕར་ཟེར་ཚུར་ཟེར་ཨེ་འདྲས་བྱས་ནས་ཨ་ནི་མུ་མཐུད་ནས་འགྲོ་བསྡད་ཀྱི་རེད། ཨ་ནི་མ་འོངས་པ་ལ་དཀའ་ངལ་མང་རུ་མང་རུ་མ་གཏོགས་པ་ལ་ཉུང་རུ་ཁྱོན་ནས་འགྲོ་གི་མ་རེད་ཟེར་ནས་ཨེ་འདྲས་ཀྱི་ང་ཚོ་ཀམ་པོར་མའི་སི་ལབ་མ་རེད། ཨ་ནི་འཆམ་པོ་བཟོ་ཡ་ཅིག་ཅིག་ཨེ་འདྲས་ཀྱི་བཟོ་ཡ་གི་ལས་ཀ་བྱེད་བསྡད་ཡ་ཅིག་རེད་ཀྱི་ཡོད་རེད། ཁོ་དེ་འདྲའི་ལས་ཀ་བྱེད་ཡོད་ད་ལྟ་ཡག་པོ་ཞིག་རེད་མི་འདུག་ཨེ་ཟེར་ཁོ། ཨ་ནི་ག་རེ་བྱས་ནས་ཡག་པོ་རེད་དོ་ལ་ཡིན། ཨ་ནི་ཕར་ཕྱོགས་མི་དེ་ད་གཟིགས་ནས་གཟིགས་ས་རེད། ཚུར་ཕྱོགས་དེ་ཅིག་བཙོན་ཁང་ནང་བཅུག་བྱས་པ་ཡིན་ན། ཨ་ནི་ཚུར་ཕྱོགས་དེ་ཚོ་ལས་ཀ་ལས་མཁན་འདི་མ་གཏོགས་མི་འདུག་མི་དེ་མ་གཏོགས་པ་མི་འདུག་ཨ་ནི་འདི་བཙོན་ཁང་ནང་བཅུག་སོང་བ་ཡིན་ན། ཨ་ནི་དཀའ་ངལ་རྐྱང་རྐྱང་རེད་བ་ཟེར། ད་ཕར་ཕྱོགས་མི་དེ་གཟིགས་ས་རེད། ཚུར་ཕྱོགས་དེ་བཙོན་ཁང་ནང་དེ་མ་དགོས་པ་བྱས་ནས་ཨེ་འདྲས་ནང་འགྲིག་བྱས་ནས་ཁོ་རང་ཚོ་ཨེ་འདྲས་བྱས་འདུག་ད་གང་ཞིག་ལ་ཡིན་ད་དེ་འདྲས་བྱས་པ་ཡིན་ན་ཕར་ཕྱོགས་མི་དེ་གཟིགས་ཚར་རེད་ལ་ཡིན། ཚུར་ཕྱོགས་དེ་བཙོན་ཁང་ནང་མ་བཅུག་ན། ཨ་ནི་དེ་འདྲའི་མི་ཡ་མེད་མང་རུ་མང་རུ་མང་རུ་འགྲོ་བྱས་ནས་ཉི་མ་གཅིག་ལ་ལུང་པ་གང་ག་ཇག་པ་ཆགས་ཡོང་ད་ལ་ཡིན། ལུང་པ་གང་ག་རྐུན་མ་ཇག་པ་ཆགས་ཡོང་ད་ལ་ཡིན། ཕར་ཕྱོགས་གཟིགས་ཚར་ནས་པེ་ཤག་ཡང་སྤྲད་མི་དགོས། བཙོན་ཁང་ནང་ཡང་འགྲོ་མི་དགོས། ད་མི་ཡག་ག་ཁ་ཤས་ད་བསམ་བློ་གཏོང་གི་རེད། ད་ང་ཅིག་ཆད་པ་ཅིག་མ་སོང་ཡག་པོ་རེད་དྲན་གྱི་རེད། དེ་མི་སྡུག་ག་ཁ་ཤས་ད་ག་ཚོད་གཟིགས་ཐུབ་ན་ཁེ་བཟང་རེད་འདུག་ང་བཙོན་ཁང་ནང་དུ་འགྲོ་དགོས་མི་འདུག་པེ་ཤག་ནི་སྤྲད་དགོས་མི་འདུག་དྲན་ནས་ལུང་པ་གང་ག་ཇག་པ་ཆགས་ཡོང་ད་ལ་ཡིན། དེ་འདྲས་བྱས་ན་རྒྱལ་ཁབ་ཁོ་རང་ཁྲིམས་ཡོད་རེད་ལ་ཡིན། ཁོ་རང་ཚོ་ག་རེ་བྱས་ན། དེ་ཅིའི་བཤད་ན་ཏག་ཏག་རེད་ལ། རྒྱལ་ཁབ་ཁོ་རང་གི་རྒྱལ་ཁབ་སུ་དང་སུ་ལུང་པ་སུ་དང་སུ་ཡིན་ན་ཁྲིམས་ཡོད་རེད། དེ་ལ་ཡག་ག་ཁྱོད་རང་གིས་ཁེ་ཁོ་བྱེད་ཐུབ་མ་རེད་ལ་ཡིན། ཁོ་རང་ཚོ་གཞུང་གི་ཕོགས་སྤྲད་ནས་དེ་ལྟ་མཁན་ཁོང་ཚོ་བཞག་ཡོད་རེད། ཁོ་རང་ཚོ་མཁས་པ་དེ་འདྲ་ཡོད་རེད། ད་དེའི་ལས་ཀ་དེ་ད་ཞུ་ཞུ་ཅིག་མཐོང་མི་འདུག་ལ་ཡིན། ད་ག་རེ་ཟེར་ན་ད་གོང་ད་དེ་འདྲ་བྱས་པ་ཡིན་ན་གྲངས་མང་རུ་མང་རུ་མང་རུ་འགྲོ་གི་རེད་ལབ་རོ། ཨ་ནི་དེ་འོག་དེ་ནས་ལས། བསྟན་འགྲོ་ཁ། ཀྱེ་ལོག་ང་ར། སེམས་དགེ་བའི་དམིགས་པ་ལ་ལྡོག་པར་རིགས་ཏེ། སྟག་དང་སེང་གེ་དང་གླང་ཆེན་དང་། བྲན་དང་སྦྲུལ་གདུག་པ་དང་། མི་ཡི་དགྲ་རྣམས་ཐམས་ཅད་དང་། ཕྱི་མར་སེམས་ཅན་དམྱལ་བའི་སྲུང་མ་དང་། རིག་སྔགས་ཀྱི་གནོད་པ་བྱེད་པའི་བྱད་མ་མཁའ་འགྲོ་མ་སོགས་དང་། དེ་བཞིན་དུ་སྲིན་པོ་རྣམས་ཀྱི་གནོད་པ་ཡང་རང་གི་སེམས་འདི་གཅིག་པུ་དགེ་བའི་དམིགས་པ་ལ་དྲན་པའི་ཐག་པས་བཏགས་པ་ཡིས་འཇིགས་པའི་རྒྱུ་ལྡོག་པའི་སྒོ་ནས་འཇིགས་པ་དེ་དག་ཐམས་ཅད་རྟག་པ་དང་འདྲ་བར་འགྱུར་བས་ཅུང་ཟད་ཀྱང་གནོད་པར་མི་འགྱུར་རོ། རང་གི་སེམས་དེ་གཅིག་པུ་དྲན་པ་དང་ཤེས་བཞིན་གྱི་སྒོ་ནས་ཉེས་སྤྱོད་ལ་འཇུག་པ་བཏུལ་བ་ཡིས་དེ་དག་ཐམས་ཅད་ཐུལ་བ་དང་འདྲ་བར་འགྱུར་བས་སེམས་འདུལ་བ་ལ་འབད་པར་བྱའོ། ཨོ་ཡ། ཐུགས་རྗེ་ཡག་པོ་ཀློག་སོང་ད། ད་འདི་ལ་དམིགས་བསལ་གྱི་འགྲེལ་བཤད་ཞུ་མ་དགོས་པ་བྱས་ངས་མགྱོགས་པོ་མགྱོགས་པོ་འགྲོ་གི་ཡིན་ད། ག་རེ་ཟེར་ན། སེམས་དགེ་བའི་དམིགས་པ་ལ་ལྡོག་པར་རིགས་ཏེ། རིགས་ཏེ་ཟེར་དུས་ད་དེ་བྱེད་དགོས་རེད་ཟེར། རིགས་ཟེར་བ་དེ་ནམ་རྒྱུན་དབྱིན་ཇིའི་སྐད་ནང་ལ་ཕར་ཁ་ཐུག་བསྒྱུར་ན་མེ་ཟེར་བ། མའིཊ་ཟེར་བ་དེ་ལ་ལབ་ན་འགྲིག་ཡོད་རོ། སྟག་དང་སེང་གེ་དང་གླང་ཆེན་དང་དྲེད་དང་སྦྲུལ་གདུག་པ་ཟེར། གདུག་པ་ཟེར་བ་ག་ད་ཞབས་ཀྱུ་དུག་ག་དུག་ཟེར་བ་དེ། འདི་ལབ་རོ་ངེད་ཚོ། ཞེད་སྣང་ཚ་བོ་ཟེར་ཡག་ཅིག་གདུག་པ་ཟེར་བ་དེ། ཞེད་སྣང་ཚ་བོ། ཧོ་རི་བལ་ཡིན་ན་ཅི་ལ་མེད་དེ་དབྱིན་ཇིའི་སྐད་ནང་ལ་ཞེད་སྣང་ཚ་བོ་དེ་ལབ་རོ། གདུག་པ། སྙིང་རྗེ་མོ་མ་རེད་དགེ་བཤེས་ལགས། མ་རེད་མ་རེད། གའུ་ད་ཞབས་ཀྱུ་དོ་ག་དོག་རེད་དོ། དེ་གའུ་ད་ཞབས་ཀྱུ་དོ་ག་དོག་ཟེར་དུས་གདུག་པ་ཟེར་ཞེད་སྣང་ཚ་བོ། སྙིང་རྗེ་བོ་ཟེར་ས་ད་ད་ད་ཞབས་ཀྱུ་དོ་ག་དོག་རོ། མི་གི་དགྲ་རྣམས་ཐམས་ཅད། ཕྱི་མར་སེམས་ཅན་དམྱལ་བའི། ཕྱི་མར་ཟེར་དུས་རྗེས་མ་མ་འོངས་པ་ལབ་རོ། ཕྱི་མ་ལ་ཟེར་ལབ་རོ་ངེད་ཚོ། ཨ་ནི་མཐའ་མེད་རྣམས་ལ་རབ་ཏུ་རོ་ཟེར་བ་དེ་ཕྱི་མ་ལ། རྗེས་མ་མ་འོངས་པ་ལ་ཕིའུ་ཅར་ལ། སེམས་ཅན་དམྱལ་བའི་སྲུང་མ་དང་། ཨ་ནི་སེམས་ཅན་དམྱལ་བའི་སྲུང་མ་ཟེར་དུས་མི་ཡུལ་ལ་དམྱལ་བ་ལ་ལྟ་བསྡད་མཁན་རོ་ངེད་ཚོ། ཨ་ནི་རིག་སྔགས་ཀྱི་གནོད་པ་ཟེར། རིག་སྔགས་ཟེར་བ་དེ་དེ་རེད་རོ་ངེད་ཚོ། བྷི་ལེག་མེ་ཇིག་ཟེར་ཡག་འདྲ་བོ་དེ་རེད། རིག་སྔགས་ཟེར་བ་དེ་ད་ལྟ་དེ་མཐུ་སྡུག་ག་དེ་རེད། ད་ག་རེ་ཟེར་ན། ལྷ་ཡི་གནོད་བཞག་ཀླུ་ཡི་གནོད་བཞག་བཙན་གྱི་གནོད་བཞག་ཟེར་ཡག་ཡོད་ར། འོ་དེའི་གི་རིག་སྔགས་ཟེར་བ་དེ་རེད་རོ། དེའི་གི་མཐུ་གཏོང་བྱ་རྒྱུ། གནོད་པ་བྱེད་པའི་ བཞད་མ། བཞད་མ་ཟེར་བ་དེ་སུ་ལ་ངུ་ཟེར་འདུག་ཟེར་བ་ཡིན་ན། མཁའ་འགྲོ་མ་སོགས་ལབ་རོ། ད་ག་རེ་ཟེར་ན་མཁའ་འགྲོ་མ་ཟེར་བ་དེ་ད་ནི་ཡ་ག་མཁའ་འགྲོ་མ་དེ་ལབ་ཡོད་མ་རེད་རོ། གནོད་པ་སྐྱེལ་མཁན་དེ་ཚོ་ལབ་ཡོད་རེད་རོ། དེ་བཞིན་དུ། སྲིན་པོ་རྣམས་ཀྱིས། སྲིན་པོ་ཟེར་བ་དེ་ཤ་ཟ་མཁན་དེ་རིགས་ལ་ཡིན་པ། གནོད་པ་ཡང་ཟེར་བ། གནོད་པ་ཡང་ག་རེ་གཅིག་རེད་ཟེར་ན། རང་གི་སེམས་དེ་གཅིག་པུ། རང་གི་སེམས་དེ་གཅིག་པུ། དགེ་བའི་དམིགས་པ་ལ་དྲན་པས་ཟེར་བ། དྲན་པའི་ཐག་པས། དྲན་པའི་ཐག་པ་ཟེར་དུས་དྲན་པ་དེ་ཐག་པ་ནང་བཞིན་རེད་ལབ་རོ། ཐག་པ་ནང་བཞིན་གྱི་ཡར། དྲན་པའི་ཐག་པས། བཏགས་པ་ཟེར་བའུ་ར་ཏ་བཏགས་རྟ་ག་ས་བཏགས་དེ་ཡིན་གྱི་མ་རེད། ཕལ་ཆེར་བའུ་ཏ་ག་ས་བཏགས་ཡིན་གྱི་རེད། ཁྱོད་རང་ཚོ་ཡི་གེ་དེ་ག་རེད་དོ། བའུ་ཏ་ག་ས་བཏགས་རེད་དོ། ང་ཚོ་དེ་བའུ་ཏ་ག་ས་བཏགས་རེད། ཨོ་དེ་རེད། དེ་ཡོད་ར། ར་དེ་ནོར་ཀྱོག་རེད། ར་འདི་བཏགས་ཡོང་ན་བརྟག་དཔྱད་བྱེད་པ་ལབ་ར། ཨ་ན་ལའི་ཟེར་ཡ་དེ་སླེབས་ཡོད་རེད། ཐག་པའི་གི་བཏགས་བཞག་ཟེར་ཡ་ཡོད་ར། དེ་བའུ་ཏ་ག་ས་བཏགས་རེད། ཁྱོད་རང་སྐད་ཆ་དེ་ཁྱོད་རང་ཚོ་དེ་ནོར་འགྲིག་ཀྱོག་རེད། བཏགས་པ་ཡིས། འཇིགས་པའི་རྒྱུ་ལྡོག་པའི་སྒོ་ནས། འཇིགས་པའི་རྒྱུ་ལྡོག་ཟེར་དུས་ད་ག་འདྲས་ལབ་པ་རེད་ཟེར་ན། ཞེད་སྣང་དེ་རེད་བ། cause of scary ཟེར་ཡ་འདྲ་བོ་ཅིག་ལབ་པ་རེད། འཇིགས་པའི་གི་རྒྱུ་དེ་ག་ནས་ལ་ཡོང་བ་རེད་ཟེར་ན། སོ་སོ་གི་ལས་སྡུག་ཅག་ཅིག་བསགས་ཀྱི་འདོད་ཆགས་ཞེ་སྡང་གཏི་མུག་ལ་བརྟེན་ནས་ཨ་ནི་སྐྱེ་བ་རྗེས་མ་མ་འོངས་པ་ལ་ཞེད་སྣང་ཚ་བོ་འཇིགས་པ་ཟེར་ལབ་འོང་དུས་ཨ་ནི་སི་ཀེ་རི་འདྲ་བོ་ཨེ་འདྲ་ཅིག་ཡོང་གི་ཡོད་རེད། དཀའ་ངལ་དེ་པོ་རོབ་ལམ་དེ་དེ་ནས་ཡོང་གི་རེད། ད་དེ་ལྡོག་པའི་སྒོ་ནས་ལྡོག་ཟེར་དུས་རི་ཊརན་ལབ་པ་རེད། ཕར་མེད་པ་བཟོ་དགོས་རེད་ཟེར་བ། ཕར་མེད་པ་བྱེད། ཚུར་དེ་དེའི་རྒྱུ་དེ་སླེབས་ཡོང་ན་རྒྱུ་དེ་ཕར་ལྡོག་དགོས་རེད། ལྡོག་པའི་སྒོ་ནས་འཇིགས་པ་ཐམས་ཅད་རྟག་པ་དང་འདྲ་བར་འགྱུར་བས་ཟེར་བ། ཨ་ནི་སེམས་དེ་གཅིག་པུ་བཟུང་ཐུབ་པ་ཡིན་ན་གནོད་པ་བྱེད་མཁན་གང་ག་ཕར་མེད་པ་བཟོ་བ་དང་གཅིག་པ་གཅིག་རྐྱང་རེད། ཐག་པའི་གི་རྟག་པ་དང་གཅིག་པ། ཅུང་ཟད་ཀྱང་གནོད་པར་མི་འགྱུར་རོ། ཅུང་ཟད་ཟེར་དུས་ཏོག་ཙམ་ལབ་པ་རེད། གནོད་པ་ཏོག་ཙམ་ཡང་ཡོང་གི་མ་རེད། སོ་སོ་གི་སེམས་དེ་ཡག་པོ་ཅིག་བྱེད་ཐུབ་པ་ཡིན་ན། རང་གི་སེམས་དེ་གཅིག་པུ། སེམས་དེ་སེམས་སེམས་སེམས་ལབ་དེ་ཡ་དེ། ད་ག་རེ་ཟེར་ན་ང་ཚོ་འདོད་ཆགས་ཞེ་སྡང་གཏི་མུག་གསུམ་ལ་སེམས་དེ་ལབ་པ་རེད་རོ། ད་དེ་ག་རེ་གི་ཐག་པའི་གི་ལྡོག་ཤེས་ག་རེ་གི་བཏགས་དགོས་རེད་ཟེར་ན། དྲན་པ་དང་བཅས་ཀྱི་ཤེས་བཞིན་གཉིས་དེ་གི་ཨ་ནི་བཏགས་དགོས་རེད་ཟེར་བ། དྲན་པ་དེ་གི་དྲན་དགོས་རེད་ཟེར་བ། རི་མེམ་པར་བྱེད་དགོས་རེད་ཟེར། དྲན་པ་དེའི་ལས་ཀ་ག་རེ་ཡོད་རེད་ཟེར་ན། དྲན་དགོས་རེད། སྔོན་མ་ག་རེ་ག་རེ་བྱས་འདུག་སོ་སོ་གི་རི་མེམ་པར་བྱེད་དགོས་རེད། ཤེས་བཞིན་ཟེར་བ་དེ་ག་རེ་བྱེད་དགོས་རེད་ཟེར་ན། ཝ་ཆི་བྱེད་དགོས་ཡོད་རེད། སོ་སོ་ནོར་འཁྲུལ་ག་དུས་ག་དུས་བྱས་འདུག་ཨ་ནི་དེ་ལྟ་དགོས་ཡོད་རེད། ག་དུས་ཡིན་ན་དེ་གཉིས་ལས་ཀ་དེ་རེད། དྲན་པ་དང་ཤེས་བཞིན་གཉིས་ཀྱི། འདི་ལ་འདི་གི་ཚིག་འདི་ལ་ཁྱོད་རང་ཚོ་ཡིད་ཆེས་མེད་ཉིད། ཉ་མགྲིན་པ་ཉེ་ས་ཉེ་ས་ལབ་དགོས་རེད་རོ། འདི་ལ་འདི་ད་བཙན་བྱོལ་ནང་ལོགས་ལ་མང་ཆེ་ཤོས་ཀྱིས་འདི་ལ་བརྙས་བཅོས་ཟེར་ལབ་འདུག་རོ། གང་གི་གི་བརྙས་བཅོས་ཟེར་ལབ་ཡོང་འདུག་བརྙས་བཅོས་ཟེར་ལབ་པ་ལ་ཡང་ན་དེའི་གོང་ལ་ཡི་གེ་ཅིག་དགོས་ཡོད་རེད། ས་ཉ་བཏགས་སྙ་མགྲིན་པ་སྙེ་ས་སྙེས། ར་ཉ་བཏགས་རྙ་མགྲིན་པ་རྙེ་ས་རྙེད་ཅིག་དགོས་རེད། ཡང་ན་དེའི་སྔོན་འཇུག་ཅིག་དགོས་ཡོད་རེད། མའོ་ཉ་མགྲིན་པ་མྙེ་ས་མྙེད། ཡང་ན་གའོ་ཉ་མགྲིན་པ་གཉེ་ས་གཉེད་ཅིག་དགོས་ཡོད་རེད། སྔོན་འཇུག་མེད་མགོ་ཅན་མེད་ན། ཏ་ཐ་ད་ན་ཅ་ཆ་ཇ་ཉ་རོ། ཇ་ཉ་རོ། ཉ་ཡིན་པ་ཡིན་ཙང་ཉ་མགྲིན་པ་མཉེ་ས་མཉེས་རོ་རེད། ད་ག་རོ་རེད། ཁོ་འགྱུར་བ་འགྲོ་ཤེས་ག་གེ་ཅིག་སླེབས་ཡོད་མ་རེད། སྔོན་འཇུག་དང་མགོ་ཅན་མེད་ན་འགྱུར་བ་འགྲོ་གི་མ་རེད། ད་དེ་མང་ཆེ་ཤོས་ཀྱིས་དེ་གནད་འགག་དེ་ག་རེ་སླེབས་འདུག་ཟེར་ན་འདི་སླེབས་འདུག་ང་ཚོ་བཙན་བྱོལ་ནང་ལོགས་ལ་ཡི་གེ་བོད་ཡིག་སྦྱོང་བའི་སྐབས་ལ་སྦྱོར་ཀློག་དེ་ཞེ་དྲག་བསླབ་མི་འདུག་གང་ག་དེ་ལ་ཏོག་ཙམ་ཀློག་ཤེས་པ་ཙམ་གྱིས་ཨ་ནི་གཉིས་སོགས་སྡོམ་བཞག་འདུག་ཨ་ནི་དེ་སྦྱོར་ཀློག་དེ་ཡག་པོ་ཅིག་མ་ཀློག་ན་ཨ་ནི་ཁོ་སྒྲ་དེ་འགྱུར་བ་ག་འདྲ་འགྲོ་གི་ཡོད། བོད་ནང་གསལ་བྱེད་དེ་འགྱུར་བ་ག་འདྲ་འགྲོ་གི་ཡོད་ཧ་གོ་མི་འདུག་བོད་ནང་ལོགས་ཡི་གེ་བསླབ་པའི་སྐབས་ལ་སྦྱོར་ཀློག་དེ་དཔེ་མང་པོ་ཀློག་བཅུག་སྦྱོར་ཀློག་དེ་མང་པོ་ཀློག་པ་ཡིན་ན་ཨ་ནི་ཁོ་འགྱུར་བ་ག་རེ་འགྲོ་གི་འདུག་བོད་ནང་གསལ་བྱེད་འགྱུར་བ་ག་རེ་འགྲོ་གི་འདུག་ཏག་ཏག་ཧ་གོ་འོང་རེད། དེ་ང་ས་ངས་ཀྱི། ཉ་མགྲིན་པ་མཉེ་ས་མཉེས་ལབ་རོགས། ཉེས་པ་ལབ་རོགས། ཉེས་པ་ང་ཚོ་དེ་ཁ་ལ་ལབ་གི་རེད་རོ། ད་ངས་ཉེས་པ་བསགས་སོང་། ངས་སྡིག་པ་བསགས་སོང་ལབ་རེད་རོ། ཁོ་ཉེས་པ་གཏོང་བཞག་ལབ་རེད་རོ། ཉེས་པ་གཏོང་བཞག་ལབ་མ་རེད་མ་ར། ཁོ་ལ་ཨ་ནི་མི་ཟེར་ནས་ག་རེ་བྱེད་ཤག་ཟེར་དུས་ཁོ་རང་སྲོག་གཅོད་ཡག་གི་ཉེས་པ་གཏོང་འདུག་ད། ཁོ་གི་བཙོན་ཁང་ནང་ལ་བཅུག་ཡག་ཉེས་པ་གཏོང་འདུག་ད། ད་ངས་ཉེས་པ་བསགས་སོང་ལབ་རེད་ཁ་ལ། འདི་ཁོ་ག་རེ་ཟེར་ན། ཡི་གེ་ཀློག་ཡོང་དུས་སྦྱོར་ཀློག་དེ་མ་ཀློག་དུས་ཨ་ནི་ང་ཚོ་དེ་ཉེས་པ་ལབ་ཡོང་འདུག་གང་གི། གཏོར་བ་ཡིས། གཏོར་ཟེར་དུས་ཨ་ནི་ཌི་སི་ཊྲོའི་བྱེད་རོ། ཨ་ནི་ཐམས་ཅད་འཐོར་བ་དང་འདྲ་ལ། ཨ་ནི་ཁོ་སེམས་དེ་གཏོར་ཐུབ་པ་ཡིན་ན། ཨ་ནི་སྟག་དང་སེང་གེ་ལ་སོགས་པ་ད་རོ་གང་ག་དེ་ལ་རང་བཞིན་ལྷན་སྐྱེས་ཀྱིས་འཐོར་འགྲོ་གི་རེད། ད་དེ་ལོགས་ཀར་གྱི་དཀའ་ལས་རྒྱབ་དགོས་ཡ་ཡོད་མ་རེད། ཨ་ནི་སེམས་འདོར་བ་ལ་འབད་པར་བྱའོ་ལབ་རོ། འདོར་ཟེར་བ་དེ་འདི་རེད་རོ། ཕིའུ་ཅར་ཊེན་སི་ལབ་རེད། མ་འོངས་པའི་གི་ཚིག་ལབ་རེད། བའུ་ཏ་ཞབས་ཀྱུ་ཏོ་ལ་སྟོར་ཟེར་དུས་past tense སླེབས་པ་རེད། འདི་གཅིག་པ་གཅིག་རྐྱང་རེད་རོ། འདི་ཚོ། འདི་གཉིས་དེ་དོན་དག་གཅིག་པ་གཅིག་རྐྱང་སླེབས་ཡོད་རེད། Future དང་past དོན་དག་རེད་མ་གཏོགས་པ་ལ་ཤ་གཅིག་པ་གཅིག་རྐྱང་རེད། destroy ཟེར་ཡ་ད་རང་རེད། ཨ་ནི་subdue ཟེར་ཡ་ཆགས་འོང་ན་ད་དེ། དེའི་རྒྱུ་མཚན་ལ་གཉིས། ད་རྒྱུ་མཚན་ག་རེ་རེད་ཟེར་བ་ཡིན་ན། ད་རྒྱུ་མཚན་ཤེས་དགོས་ཡོད་རེད་རོ། མཚན་ཉིད་ཀྱི་དཔེ་ཆ་ཟེར་བ་དེ་གང་ག་ད་ག་རང་རེད་རོ། སེམས་དེ་འདོར་ཐུབ་པ་ཡིན་ན། ཨ་ནི་དགྲ་ཐམས་ཅད་གཏོར་བ་དང་གཅིག་པ་རེད་ལབ་རོ། ག་རེ་བྱས་ནས་ལབ་ར། ད་རྒྱུ་མཚན་ཟེར་དུས་why ལབ་ར། ད་དེ་ལ་རྒྱུ་མཚན་ཤེས་དགོས་རེད། དེ་ལ་གཉིས་ཟེར། ཉེས་པ་སེམས་ལ་རག་ལས་པ་དང་ཟེར་བ། ཉེས་པ་ཟེར་བ་དེ་གང་ག་depend on སེམས་ལ་བརྟེན་ཏེ་ཡོད་རེད། གང་ག་སེམས་ལ་བརྟེན་ནས་ཡོང་ཡོད་རེད་ཟེར་བ། ཨ་ནི་ཡོན་ཏན་སེམས་ལ་རག་ལས་པ། ཡོན་ཏན་ཟེར་བ་དེ་སེམས་ལ་ཐུག་ཏུ་ཡོད་རེད་ཟེར་བ། མི་ཡི་ཡོན་ཏན་ཟེར་བ་དེ་ཡང་སེམས་ལ་ཐུག་ཏུ་ཡོད་རེད། ཉེས་པ་ཟེར་བ་དེ་སེམས་ལ་ཐུག་ཏུ་ཡོད་རེད། ད་དེ་རེད་བ། ང་ཚོ་སེམས་རང་ལ་ཐུག་འགྲོ་ར་གང་ག་དེ་ལ། དང་པོ་དེ་ལ་ཉེས་པ་ལ་སེམས་ལ་རག་ལས་པ་ཟེར་བ་དེ། ཉེས་པ་དེ་སེམས་ལ་ཐུག་པའི་གི་རྒྱུ་མཚན་ག་རེ་ཟེར་ན། ད་ལུང་གི་རིགས་པ་གི་དོན་བསྡུ་བ། ལུང་ཟེར་བ་དེ་དེ་རེད་རོ། ང་ཚོ་དབྱིན་ཇི་གི་ནང་ལ་quotations ལབ་མི་འདུག་དེ་རེད། ང་ཚོ་དེ་འདྲས་ལབ་འདུག་ལུང་དྲངས་ཟེར་ལབ་དུས། ལུང་དྲངས་ཟེར་དུས་དེ་འདྲས་ལབ་རེད་རོ། ཨ་ནི་གཅིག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 ་རེད་ད། གཉིས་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 རེད་ད་ཟེར་དུས་ག་རེ་བྱས་ནས་ཟེར་དུས་རྒྱལ་བ་རིན་པོ་ཆེ་དེ་གསུངས་འདུག་ད་ཟེར་ཡག་ཅིག་ཡོད་རོ། ཨ་ནི་སྤུ་དེ་ཚོ་དེ་འདྲས་དེ་འདྲས་ཡོད། སྤུ་དེ་འདྲས། ཨ་ནི་གཅིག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 ་བྱས་ལབ་འདུག་ད། གཉིས་གཉིས་གཉིས་དེ་བྱས་ལབ་འདུག་ག་རེ་བྱས་ནས་བྱེད་ཀྱི་རེད་ཟེར་ན། ཨ་ནི་པཱ་ལགས་བྱས་ལབ་འདུག་ཨ་མས་བྱས་ལབ་འདུག་ཟེར་ལབ་འདུག་ལུང་དྲངས་འོ་ར། ཁོ་ཚོ་གིས་ད་དེ་ཉན་དགོས་རེད་ཟེར་ལབ་འོ་ར། འོ་དེའི་བཟོ་འདྲ་རེད་རོ། ལུང་དྲངས་ཟེར་ལབ་འོང་དུས། ཨ་ནི་རིགས་པ་ཟེར་བ་དེ་སོ་སོ་གི་བསམ་བློ་གཏོང་བྱེད་རོ། ལག་རྗེས་འདྲ་བོ་ག་རེ་ཡོད་པ་ཡིན་ན། དོན་བསྡུ་བ་ཟེར་དུས་གང་གི་ལུས་ཅན་ལབ་འོ་རེད་རོ། དོན་བསྡུ་ཟེར་ལབ་འོང་དུས། ཨ་ནི་དེ་འདྲའི་བཟོ་སྟེང་ནས་བཤད་ཀྱི་ཡིན། ད་ལུང་ཟེར་བ་དེ་ག་རེ་གོ་རེད་ཟེར་ན། ང་ཚོ་ནང་པ་སངས་རྒྱས་པའི་གི་ཆོས་ག་རེ་དང་ག་རེ་བཤད་པ་ཡིན་ན། གང་ག་དེ་ལ་སངས་རྒྱས་ཤཱཀྱ་ཐུབ་པའི་གི་གསུང་བྱ་ཆོག་ཅིག་ལ་ཁུངས་གཏུགས་དགོས་རེད་ཟེར་ལབ་རོ། སངས་རྒྱས་ཤཱཀྱ་ཐུབ་པའི་གི་གསུང་བྱ་ཆོག་ཅིག་ལ་ཡར་འགྲོ་དགོས་རེད་མ་གཏོགས། ཕ་རོལ་ཅིག་ལ་ཅིག་མཐོང་ནས་བཤད་ཡོང་བ་ཡིན་ན། འདི་ལ་ཡིད་ཆེས་བྱེད་དགོས་ཡ་ཟེར་གྱི་ཡོད་མ་རེད་ཟེར་ལབ་པ་རེད་རོ། ད་ཡིད་ཆེས་མི་ཉན། སངས་རྒྱས་ཤཱཀྱ་ཐུབ་པ་ལ་གཏུགས་དགོས་རེད། སངས་རྒྱས་ཤཱཀྱ་ཐུབ་པས་ག་འདྲས་གསུངས་འདུག་ད་ཞི་བ་ལྷས་འདི་ལ། ད་ཞི་བ་ལྷས་གི་ག་ལབ་པ་རེད་ཟེར་ན། ཉེས་པ་ཐམས་ཅད་སེམས་ལ་བརྟེན་ནས་ཡོང་གི་རེད་ད། ག་རེ་བྱས་ནས་ཟེར་ལབ་འོང་དུས། ད་ངས་ལབ་ཀྱོག་མ་རེད་ད་ཟེར་ཏེ། ཨ་ནི་སུས་ལབ་འདུག་ཟེར་ན། སངས་རྒྱས་ཤཱཀྱ་ཐུབ་པས་གསུངས་འདུག་ད་ཟེར་ལབ་ཡོད་ད་དེ། ད་གསུངས་འདུག་ཟེར། འདི་ལྟར་འཇིགས་པ་ཐམས་ཅད་དང་། སྡུག་བསྔལ་དཔག་ཏུ་མེད་པ་ཡང་། སེམས་ལས་བྱུང་བ་ཡིན་ནོ་ཞེས་ཟེར་རོ། ཡང་དག་གསུངས་པ་ཉིད་ཀྱིས་བསྟན་ཟེར་ལབ་རེད་རོ། ད་འདི་ལྟར་ཟེར་དུས། འདི་ལྟར་ཟེར་དུས་གོང་ལ་བཤད་པ་དེ་ཟེར་ལབ་རེད་རོ། འདི་ལྟར་ཟེར་དུས། as well as ཟེར་ཡ་འདྲ་བོ་དེ་འདྲའི་ལབ་ན་འགྲིག་གི་རེད་རོ། གོང་ལ་བཤད་པ་དེ་འཇིགས་པ་ཐམས་ཅད་ཟེར་བ་ད་ཁོ་ཞེད་སྣང་སྐྱེ་ཡག་གི་རེད། སྟག་དང་སེང་གེ་ལ་སོགས་པ་ག་རེ་ཡིན་པ་ཐམས་ཅད། སྡུག་བསྔལ་དཔག་ཏུ་མེད་པ་ཟེར་དུས། སྡུག་བསྔལ་དཔག་ཏུ་མེད་པ་ཟེར་དུས། སྡུག་བསྔལ་དེ་ལ་ད་ང་ཚོ་དཔག་ཏུ་མེད་པ་ཟེར་ལབ་ཡོང་དུས། སྤྱིར་བཏང་བྱས་པ་ཡིན་ན་སྡུག་བསྔལ་endless འདྲ་བོ་ལབ་རེད་རོ། རྫོགས་ཡག་མེད་ཀྱོག་སྡུག་བསྔལ་གྱི་ལབ་རེད། དཔག་ཏུ་མེད། དཔག་ཟེར་བ་དེ་ནམ་རྒྱུན་ག་འདྲས་ཀྱི་གོ་གི་རེད་ཟེར་ན། ད་དཔག་ག་དཔག་ཟེར་ལབ་ཡོང་དུས། ང་ཚོ་གི་ཧ་གོ་བ་ཚོད་དཔག་ཚོད་དཔག་ཟེར་ཡག་དེ་རེད་རོ། ད་དེ་ཚོད་དཔག་བྱེད་མི་ཐུབ་པ་ལབ་རེད་རོ། སྡུག་བསྔལ་འདི་སྲིད་ཡོད་རེད། འདི་སྲིད་ཡོད་མ་རེད་ཟེར་ཚོད་དཔག་བྱེད་མི་ཐུབ་པ་ཞེ་པོ་ཅིག་རེད་ཟེར་ཡག་ཅིག་ཡོད་རོ། ད་ང་ཚོ་ད་ལབ་ཐུབ་ཡག་ཁོ་རང་མ་རེད་ཟེར་ཡག་ཅིག་ཡོད། ང་ཚོ་ད་ཅིག་འདི་འདྲའི་སྐད་ཆ་དེ་འདྲ་བཤད་ཡོད། ང་ཚོ་ཨ་ནི་མི་དེ་དཀའ་ངལ་ག་འདྲས་འདུག་ན་ཚ་ག་འདྲས་གཏོང་འདུག་ད་ལབ་ཐུབ་ཡག་ཁོ་རང་མ་རེད་ཟེར་ཡག་ཅིག་ཡོད། ང་ཚོ་unbelievable ཟེར་ཡག་ཅིག་ཡོད། དབྱིན་ཇི་སྐད་ནང་ལ་ད་ལབ་ཐུབ་ཡག་སེམས་ནང་དྲན་ཐུབ་ཡག་ཁོ་རང་མ་རེད་ཟེར་ཡག་ཅིག་ཡོད། འོ་དེ་ལབ་རེད། དཔག་ཏུ་མེད་པ་ཡོད། སྡུག་བསྔལ་ཞེ་པོ་ཅིག་ཡོད་པ་དེ་ཡང་སེམས་ལས་བྱུང་བ་ཡིན་ནོ། གང་ག་སེམས་ལས་བྱུང་ཀྱོག་རེད། སྡུག་བསྔལ་མཐའ་ཡས་པ། གྲངས་ཀ་མེད་པ་ག་ཚོད་ཡོད་པ་དེ་སེམས་ལས་ཡོད་པ་བྱུང་བ་ཡིན་ནོ་ཞེས་ཟེར་དུས། ཞེས་ཟེར་བའི་གི་ཚིག་དེ་ང་ཚོ་དེ་རེད་རོ། ཞ་འགྲེང་བུ་ཞེ་ས་ཞེས་ལབ་འོང་དུས། འདི་ག་དུས་ཡིན་ན་quotation གུང་ཐོག་ལ་འགྲོ་གི་རེད། དབྱིན་ཇི་ཡིན་པ་ཡིན་ན་ཨ་ནི་དེ་དེ་ཅིག་བཟོ་གི་ཡོད། ཨེ་འདྲའི་རྐུན་མ་འདྲ་བོ་པ་རོག་ཅིག་ནས་སྐྱོགས་ནས། ཡང་ན་told ཟེར་ཡ། ཡང་ན་said ཟེར་ཡ་ཅིག་ལབ་ཡོད། དེ་ལབ་པ་རེད། ཞེས་ལབ་ཡོང་དུས། ཡང་དག་གསུངས་པ་ཉིད་ཀྱིས་བསྟན་ཟེར་ལབ་འོང་དུས། ཡང་དག་པ་གསུངས་པ། ཨ་ནི་སངས་རྒྱས་ཉིད་ཀྱིས་བསྟན་ཤག་ཟེར་ལབ་འོང་དུས། བསྟན་ཟེར་དུས་གསུངས་འདུག་ཟེར་ལབ་པ་རེད། སངས་རྒྱས་ཀྱིས་དེ་འདྲ་དེ་འདྲ་ལབ་ཤག་ཟེར་ལབ་པ་རེད། བསྟན་ཤག་ཟེར་ལབ་འོང་དུས། ཨ་ནི། དེ་རིང་གི་འདི་དེ་ཡོད་ས་མ་རེད། ད་འདི་ལ་ཨ་མ་ཟླ་བ་ཅིག་ཀློག་དང་། ལགས་སོ། དགེ་བཤེས་ལགས་གཙོས་པའི་ཆོས་གྲོགས་ཚང་མ་ལ་དགོང་མོ་བདེ་ལེགས་ཞུ་ཡས་ཡིན། ང་ཞབས་ལ་ཞུ་ཆོག་ཅིག་ཨ་ནི་རང་ལ་འཇིགས་པ་དང་སྡུག་བསྔལ་བྱུང་བ་རང་གི་སེམས་ཀྱིས་བྱས་པ་ཡིན་ཏེ། རྒྱུ་མཚན་འདི་ལྟར་ཚེ་འདི་དང་ཕྱི་མའི་འཇིགས་པ་ཐམས་ཅད་དང་སྡུག་བསྔལ་དཔག་ཏུ་མེད་པ་ཡང་རང་གི་སྡིག་པའི་སེམས་ཉིད་ལས་བྱུང་བ་ཡིན་ནོ། ཞེས་ཤེས་བྱ་ཐམས་ཅད་ཡང་དག་པ་ཕྱིན་ཅི་མ་ལོག་པར་གསུང་བ་ཐུབ་པ་ཉིད་ཀྱི་དཀོན་མཆོག་སྤྲིན་ལས་སེམས་ཉིད་དབང་དུ་གྱུར་ན་ཆོས་ཐམས་ཅད་དབང་དུ་འགྱུར་རོ་ཞེས་དང་། དགེ་བའམ་འོན་ཏེ་དགེ་བའི་ལས་ནི་སེམས་ཀྱིས་བསགས་པ་ཡིན་ནོ་ཞེས་དང་། སེམས་ནི་ཆོས་ཐམས་ཅད་ཀྱི་སྔོན་དུ་འགྲོ་བ་སྟེ། སེམས་ཡོངས་སུ་ཤེས་ན་ཆོས་ཐམས་ཅད་ཡོངས་སུ་ཤེས་པར་འགྱུར་རོ་ཞེས་སོ། ཆོས་ཡང་དག་པར་སྡུད་པ་ལས་ཀྱང་ཆོས་ཐམས་ཅད་ཀྱང་སེམས་ལ་རག་ལུས་པ་ཡིན་ནོ་ཞེས་བསྟན་པས་སོ། འདི་བར་དུ་རེད་བ་ལ། ཨོ་ཡ་ཐུགས་རྗེ་ཆེ། ད་ངས་མགྱོགས་པོ་ཅིག་ལབ་བཞག་ཡིན་ད་དེ། རང་ལ་འཇིགས་པ་དང་ད་ཞེད་སྣང་ཡོད་པ་བྱེད། སྡུག་བསྔལ་འབྱུང་བ་ཟེར་དུས་ད་དེ་སྡུག་བསྔལ་འབྱུང་བ་ཟེར་དུས་མ་འོངས་པ་ལ་ཡོང་གི་རེད་ཟེར་ཡ་ཅིག་རོ། ཨ་ནི་འབྱུང་ཟེར་བ་དེ་མ་འོངས་པའི་གི་ཚིག་རོ། ཕིའུ་ཅར་ཊེན་སི་ལབ་རོ། འབྱུང་བ་རང་གི་སེམས་ཀྱིས་བྱས་པ་ཡིན་ཏེ། སྡུག་བསྔལ་ཡོང་བ་ཐམས་ཅད་སོ་སོའི་སེམས་ཀྱིས་བྱས་བཞག་ཀྱོག་རེད་ཟེར་བ། སེམས་རང་གིས་བྱས་ཀྱོག་རེད། རྒྱུ་མཚན་དེ་ལྟར། That's why ཟེར་ཡ་དེ་ར་རྒྱུ་མཚན་དེ་འདྲ་ཡིན་པ་ཡིན་ཙང་། ཚེ་འདི་ཟེར་བ། ད་ལྟའི་གི་ཚེ་འདི་བྱས། ཕྱི་མའི་གི་འཇིགས་པ། ཚེ་འདི་ལ་དཀའ་ངལ་ཡོད་ན་རེད། ཕྱི་མ་ལ་ཕིའུ་ཅར་དེ་ལ་དཀའ་ངལ་ཡོད་ན་རེད། ཨ་ནི་འཇིགས་པ་ཐམས་ཅད་སྡུག་བསྔལ་དཔག་ཏུ་མེད་པ་ཟེར་དུས་སྡུག་བསྔལ་གྱི་ཞེ་པོ་ཅིག་ཡོད་ཀྱོག་ཟེར་བ་དེ་ར་ངེད་ཚོ་དཔག་ཏུ་མེད་པ་ཡང་། ག་རེ་རེད་ཟེར་ན། རང་གི་སྡིག་པའི་སེམས་ཉིད་ལས་བྱུང་བ་ཡིན་ནོ། རང་གི་སྡིག་པའི་གི་སེམས་དེ་ལས་བྱུང་བ་རེད་ཟེར་བ། མ་འོངས་པ་ལ་གྱི། ད་སེར་སྣ་ཞེ་པོ་བྱས་ནས་བྱས་བསྡད་པ་ཡིན་ན་མ་འོངས་པ་ལ་སྤྲང་པོ་ཆགས་འགྲོ་ཡ་འདྲ་བོ་རེད་བ། ཨ་ནི་ཀྱི་ཚུལ་ཁྲིམས་ཡག་པོ་མ་སྲུང་ན། སྐྱེ་བ་ཡག་པོ་ཅིག་མ་ལེན་པ་དང་། བཟོད་པ་ཡག་མ་སྒོམ་ན་མི་གཞན་དག་གིས་དགྲ་མང་པོ་ཆགས་པ་དང་མདོག་ངན་པ་དེ་འདྲ་ཆགས་འགྲོ་ཡ། ད་དེ་འདྲའི་གི་སྐད་ཆ་བཤད་ཡོད། འོ་འདི་ལ་སོགས་པ་དེ། ཐུབ་པ་ཉིད་ཀྱིས། ཐུབ་པ་ཉིད་ཀྱིས་ཟེར་དུས་ཁོ་རང་རང་གིས་གསུངས་སོང་ད་ཟེར་ཡ་ཅོ། ཐུབ་པ་ཟེར་བ་དེ་ཤཱཀྱ་ཐུབ་པ་ལབ་རོ། ཉིད་ཀྱིས་ཟེར་ལབ་འོང་དུས་ཁོ་རང་རང་གིས་ལབ་སོང་ད་ལབ་ཡ་ཅོ། ང་ཚོ་འོ་འདི་ལབ་རེད། ཐུབ་པ་ཉིད་ཀྱིས་དཀོན་མཆོག་སྤྲིན་ལས། དཀོན་མཆོག་སྤྲིན་ཟེར་བ་དཔེ་ཆ་ཅན་གྱི་མིང་རེད་རོ། དཔེ་ཆ་དེ་ནི་དཀོན་མཆོག་སྤྲིན་ལས། སེམས་ཉིད་ག་རེ་གསུངས་འདུག་ཟེར་ན། སེམས་ཉིད་དབང་དུ་གྱུར་ན། ཆོས་ཐམས་ཅད་དབང་དུ་གྱུར་རོ། སེམས་ཉིད་ཀོན་ཊོལ་བྱེད་ཐུབ་པ་ཡིན་ན། སེམས་དེ་ཀོན་ཊོལ་བྱེད་ཐུབ་པ་ཡིན་ན། སེམས་དེ་དབང་དུ་གྱུར་ཐུབ་ན་ཆོས་ཐམས་ཅད་དབང་དུ་གྱུར་ཐུབ་པ་གཅིག་པ་གཅིག་རྐྱང་རེད་རོ། གཞན་དག་གང་ག་དེ་ལ་དཀའ་ལས་རྒྱབ་དགོས་ཡ་ཡོད་མ་རེད། སེམས་དེ་བཅོས་ཐུབ་པ་ཡིན་ན་ཆོས་ཐམས་ཅད་བཅོས་ཐུབ་པ་དེ་གཅིག་པ་རེད་ཟེར་རོ། དགེ་བའམ་འོན་ཏེ་མི་དགེ་བའི་གི་ལས་ནི། དགེ་བ་ཡིན་ན་རེད། མི་དགེ་བའི་གི་ལས་ཡིན་ན་རེད། སེམས་ཀྱིས་བསགས་པ་ཡིན་ནོ་ཟེར་རོ། ཁྱོད་རང་ཡག་པོ་ཅིག་ཡོང་འདུག་ན་ཨ་ནི། ལས་དགེ་བ་བསགས་པ་ལ་བརྟེན་ནས་ཡོང་ཡོད་རེད། སེམས་ལ་བརྟེན་ནས་བསགས་ཡོད་རེད། སྡུག་ཅག་ཅིག་ཡོང་འདུག་པ་ཡིན་ན་ཁྱོད་རང་སེམས་ལ་བརྟེན་ནས་ཡོང་ཡོད་རེད། མི་དགེ་བའི་གི་སེམས་ཀྱིས་བསགས་པ་རེད། སེམས་ནི་ཆོས་ཐམས་ཅད་སྔོན་དུ་འགྲོ་བ་སྟེ། དེ་རེད་རེད་བ། སེམས་ནི་ཆོས་ཐམས་ཅད་ཀྱི་སྔོན་དུ་འགྲོ་བ་རེད་ཟེར་དུས་སེམས་ཟེར་བ་དེ་མོ་ཊི་ཝེ་ཤན་ལབ་རེད་རོ། ལས་ཀ་ཡག་ག་ཅིག་བྱས་ན་མོ་ཊི་ཝེ་ཤན་ཅིག་དགོས་ཡོད་རེད། སྡུག་ཅག་བྱས་ན་མོ་ཊི་ཝེ་ཤན་ཅིག་དགོས་ཡོད་རེད། སྡུག་ཅག་བྱེད་དགོས་བསམ་པའི་བསམ་བློ་སྐྱེས་ཏེ་ཡག་པོ་བྱེད་དགོས་བསམ་པའི་བསམ་བློ་ཅིག་དགོས་ཡོད་རེད། སེམས་རང་ལ་རག་ལས་ཀྱི་རེད་ཟེར། ང་ཚོ་བོད་པའི་དཔེ་ནང་ལ་དེ་འདྲ་ཅིག་ཡོད། ལུས་ནི་སེམས་ཀྱི་གཡོག་པོ་ཡིན་ཟེར་ཡ་ཅིག་ཡོད། སེམས་ག་རེ་དྲན་པ་ཡིན་ན་ནི་ལུས་དེ་བྱེད་ཡ་རེད་མ་གཏོགས་པ་ལ་ལུས་ལ་ཞེ་པོ་ཤུགས་ཡོད་མ་རེད་ཟེར་ཡ་ཅིག་ལབ་རེད་རོ། སྔོན་དུ་འགྲོ་བ་དེ་སེམས་ཡོངས་སུ་ཤེས་ན། སེམས་དེ་གི་ག་རེ་ག་རེ་ཡིན་མིན་འགྲིག་པ་དང་མ་འགྲིག་པ་དེ་སོ་སོ་ཡག་པོ་བྱས་ངོས་ཟིན་ཐུབ་ན་ཨའི་ཌེན་ཊི་ཕའི་ཟེར་གི་མ་རེད། ཆོས་ཐམས་ཅད་ཡོངས་སུ་ཤེས་པར་འགྱུར་རོ། ཨ་ནི་ཆོས་ཐམས་ཅད་ཤེས་པ་དེ་གཅིག་པ་གཅིག་རྐྱང་རེད། གཙོ་བོ་སོ་སོའི་སེམས་དེ་ཧ་གོ་དགོས་རེད། ཆོས་ཡང་དག་པར་སྡུད་པ་ལས། དཔེ་ཆ་ཅིག་མིན། དཔེ་ཆ་ཅིག་མིན་རེད་རོ། ཡང་དག་པར་སྡུད་པ་ལས་ཀྱང་ཆོས་ཐམས་ཅད་ཀྱང་སེམས་ལ་རག་ལུས་པ་ཡིན་ནོ་ཞེས་བསྟན་པས་སོ། ཆོས་ཐམས་ཅད་depend on the mind བསྟན་ཡོད་རེད་ཟེར་ཡ་ཅིག་རེད་རོ། ལགས་སོ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྐྱེས་རབས་སྲས་མོ་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། རྗེ་བཙུན་བླ་མའི་སྐུ་ཚེ་རབ་བརྟན་ཅིང་། རྣམ་དཀར་འཕྲིན་ལས་ཕྱོགས་བཅུར་རྒྱས་པ། བློ་བཟང་བསྟན་པའི་སྒྲོན་མེ་ས་བཟང་། འགྲོ་བའི་མུན་སེལ་རྟག་ཏུ་གནས་གྱུར་ཅིག།